གནའ་མཁན་པོ་ཚང་གི་གོང་ནས་བདག་ཅག་དགེ་སློབ་ཡོངས་ལ་བཀའ་ཆོས་ཀྱི་སྐོར་མང་བ་ཟིག་གནང་ནོ་འདི་དག་འོན་ཏེ་ང་རང་ཉིད་སྤྱིར་བཏང་གི་དགེ་རྒན་ཞིག་ཡིན་པའི་ཆ་ནས་དགེ་སློབ་ཡོངས་ཀྱི་ཚབ་བྱས་ཏེ་དང་ཡང་བསྐྱར་བཀའ་དྲིན་ཆེ་ཞུ་ནས། ང་རང་གི་འདྲི་ཚིག་ཟིག་ཡོད་ནོ་ཆི་ཟིག་རེད་ཟེར་ན། ད་ད་བར་གྱི་སྤྱི་ཚོགས་ཀྱི་དབང་དུ་བཏང་ན། དཔལ་འབྱོར་གྱི་སྤྱི་ཚོགས་འདི་དག་འདི་འཕེལ་རྒྱས་སོང་བ་དང་བསྟུན་ནས་བསྡད་དང་འུ་ཚོ་བོད་ཀྱི་བོད་མི་གི་གཤིས་ཀ་གི་ལ་ཀ་ནས། ད་རྒན་དར་གཞོན་གསུམ། ལྷག་པར་དུ་ན་ཆུང་གི་སྐོར་འདི་གི་མི་གཤིས་གི་ལ་ཀ་ནས་ཅིག་འགྱུར་ལྡོག་ཧ་ཅང་ཆེ་གི། དཔེ་འཇོག་རྒྱུ་ན་ང་རང་ཉིད་ཚོ་ཞ་ཡི་གི་ཐ་ཚོ་མཚོན་རྒྱུ་ན་སྡེ་བ་ཟིག་གི་ནང་ནས་བ་གི་ད་རྒན་པ་ཟིག་ན་བརྩི་བཀུར་ཡོད་ནི། དཔེ་འཇོག་རྒྱུ་ན་འབྲོག་ཕྱོགས་བཟོ་ནས་བ་གི་རྟ་ཟིག་ག་ཞོན་ནས་འགྱོ་དགོས་རྒྱུ་ན་ར། ཁིར་གེ་ད་རང་གི་དེ་ན་ཅིག་ཅིག་ལོ་ཆེ་ནས་དེ་མོ་ཟིག་ཡིན་ན་རྟ་དེ་དག་བ་དེ་རྒན་པ་དེ་ཞོན་གི་བཞག་རང་གི་རྐང་ཐང་འགྱོ་ནས་དེ་མོ་ཟིག་རེད། དེ་ཧན་ཅིག་གི་སྤྱིར་གི་བ་གི་ད་རྫུན་མི་བཤད་རྒྱུ། རྫུན་འདྲ་དཔེ་འཇོག་རྒྱུ་ན་རྐུས་གོ་ནོ་འདི་མོ་འདི་ཧ་ཅང་འཛེམ་ནས་བཟོ་མི་རིགས་དེ་དེ་མོ་ཟིག་རེད། དེ་ལྷག་པར་དུ་ད་ཕ་མ་ལ་བརྩི་བཀུར་ཡོད་ནི་དེ་མོ་ཟིག་རེད། དགེ་རྒན་འདྲ་དེ་རེད། དེ་ཁ་རྩང་དེ་རིང་གི་གནས་ཚུལ་ལ་བལྟས་ཡོང་ན་ད་ཅིག་འགྱུར་ལྡོག་ཧ་ཅང་ཆེ་གི། སློབ་གྲྭ་ཆེན་མོའི་ན་ཆོག་གི། ལྷག་པར་དུ་གི་ད་ཞིང་སྡེ་ར་འབྲོག་ཕྱོགས་ན་ཆོག་གི། ད་ཅིག་སྔོན་གི་སྲོལ་བཟང་དེ་དག་དེ་ཅིག་འགྱུར་ལྡོག་རིམ་རུ་ཅིག་བྱུང་གི་ནོ་ཚབས་ཆེན་རེད། དེ་ལྟ་ན་འདི་དག་འདི་རྒྱུ་རྐྱེན་གཙོ་བོ་ཆི་ཟིག་རེད། དེ་ཧན་ཅིག་གི་མཁན་པོ་ཚང་ཁྱེད་ཀྱི་འདིའི་ཕྱོགས་བསམ་བློ་དང་འདིའི་ཕྱོགས་འདི་དག་འདི་བསྒྱུར་དགོས་ན། མྱི་གཤིས་ཡག་པ་ཟིག་བོད་ཀྱི་མྱི་གཤིས་འདི་དག་འདི་ཡག་པ་བོ་འདི་རྒྱུན་འཛིན་དགོས་ན་ཆི་ཟིག་ཡིན་ན་ཧྲ་གི། དེའི་སྐོར་གྱི་བཀའ་སློབ་ཅིག་གནང་རྒྱུ་བཀའ་དྲིན་ཆེ། ལགས་སོ། ད་དགེ་རྒན་ཁོང་གི་དྲི་རྒྱུ་དང་ཧ་ཅང་ཁ་རྩང་དེ་རིང་གི་དུས་ཚོད་དང་གནད་དུ་སྨིན་པ་ཟིག་རེད་བསམ་གི། ཆི་རེད་ཟེར་ན་ང་ཚོ་གི་ཁ་རྩང་དེ་རིང་གི་གཞོན་པ་ཚོ་གཤིས་ཀ་དེ་དངོས་གནས་འགྱུར་དགོས་ནི་རེད། གཤིས་ཀ་དེ་འགྱུར་དགོས་རྒྱུ་འདི་གཙོ་བོ་དེ་ངས་བལྟས་ནས་ན་ད་འདི་དད་པ། དད་པ་དང་ཆོས་ལུགས་དང་འབྲེལ་ཡོད་གི། དེང་སང་དཔེར་ན་རྒྱ་ནག་གི་དབང་དུ་བྱས་ན། རྒྱ་ནག་གི་མཐོ་རིམ་པ་ཚོ་ཡིན་ན་ད་རེས་གོང་མ་ལ་གུས་པ་དང་ནི་གོང་མ་ལ་བྱམས་སྐྱོང་གི་ལུགས་སྲོལ་དུ་ད་རྒྱ་ནག་གི་ཁུང་ཙི་མུང་ཙི་ཤིན་ཙི་ཟེར་གྱི་སྲོལ་མང་བོ་ཟིག་ཏུ་ད་རེས་རུ་ལུགས་གི་ཡོད་ནི་རེད། རེད། ད་རིག་གནས་གསར་བརྗེ་ཆེན་པོ་གི་དུས་ད་རེས་རྩ་བ་དུ་མི་འགྱོ་བ་བཞག་ནས་ད་དེང་སང་ཁ་ཚང་འདྲ་མཉམ་གི་ལྟ་བ་མ་གཏོགས་ཙེ་མི་དུ་ཡོད་གོ་ནི་མ་རེད། ང་ཅག་གི་སངས་རྒྱས་པ་གི་ཡིན་ན་ར་བོད་གི་ཡིན་ན་གནའ་ནས་ད་མ་ཐུག་གི་བར་དུ་ནི་གཅིག་གི་གཅིག་ག་དེ་མོ་ཟིག་ཡོད་ནི་རེད། ད་འདི་རིག་གནས་གསར་བརྗེ་ཆེན་པོ་གནས་སྐབས་ན་གཅིག་གི་གཅིག་ག་གུས་རྒྱུ་དེ་ཡག་ཡིན་ནི་མ་རེད་ཟེར་གྱི་དུ་ད་གཅིག་དེ་ནས་ད་རིག་ནུབ་ཕྱོགས་གི་ནས་ནི་ཚང་མ་ད་རིག་འདྲ་མཉམ་རེད་ཟེར་ཁྱེར་འོང་ད་ཡང་ནུབ་ཕྱོགས་ན་ལྟ་བ་མ་ལེགས་པ་མང་བོ་ཟིག་ཡོད་རེད། ད་འདི་མོ་གི་ད་རིག་འདྲ་མཉམ་འཕར་བ་ད་ནི་དེ་བཞིན་དུ་རྒྱ་ནག་གི་དངོས་གཙོ་སྨྲ་བ་གི་དེའི་རིགས་གི་ཤུགས་རྐྱེན་གི་ད་ང་ཅག་གི་བོད་ཡུལ་གི་ཁ་སང་དེ་རིང་ལོ་ཆུང་མང་བོ་ཟིག་གི་སེམས་རྩ་དེ་ད་རེས་ཀྱི་འགྱུར་རེ། གཅིག་ཏུ་དཀོན་མཆོག་གསུམ་ལ་དད་པ་མེད་ཀྱི་དང་། གཉིས་སུ་རྒན་པ་ལ་གུས་བཀུར་མི་བྱེད། གསུམ་སུ་ད་རེས་ཀྱི་ངོ་ཚ་དང་ཁྲེལ་མེད་ཀྱི་བྱ་བ་མང་བོ་ཟིག་ཏུ་ཡོད་རེད། ད་འདི་ད་ལྟ་དགེ་རྒན་ཁོང་གིས་གསུངས་ན་ཐབས་ཚུལ་ཆི་ཟིག་ག་གི་ཟེར། ངས་བལྟས་ན་ཐབས་ཚུལ་དུ། གཅིག་ཏུ་ད་རེས་སློབ་གྲྭ་ཆེ་བོ་ཚོ་གི་ནི་སློབ་གསོ་གི་ཁ་ཕྱོགས་འདི་བོད་ཀྱི་ད་རེས་སྲོལ་རྒྱུན་འདིའི་ཐ་ད་དགེ་རྒན་ཚོ་གི་ད་རེས་སློབ་གསོ་ཡི་ཧར་རྒྱག་རྒྱུ་དུ་གཅིག་ད་ན། དེ་བཞིན་དུ་ང་ཚོ་རབ་ཏུ་བྱུང་བ་གི་སྡེ་ཁག་གི་དེ་ནས་རབ་བྱུང་གི་ད་རེས་གི་སྡེ་ཁག་གི་ཚང་མ་ལ་མར་སློབ་གསོ་རྒྱག་རྒྱུ་དང་། དེ་ནས་ང་ཚོ་ཁ་རྩང་དེ་རུ་ཕྱོགས་སོ་སོ་སོང་བ་ཁྱེར་འོང་དང་བོད་མི་མང་གི་ཞིང་སྡེ་དང་ནི་འདི་མོ་ཐམས་ཅད་གི་ནང་ང་སོང་བའི་དང་ནི་ཚང་མ་ལ་ད་རེས་སློབ་གསོ་རྒྱག་དགོས་ནི་རེད། ད་འདི་སློབ་གསོ་དུ་བརྒྱབ་པའི་ཁྱེར་འོང་རིམ་གྱིས་རིམ་གྱིས་ང་ཅག་གི་སེམས་ནང་དུ་ན་བོད་ཀྱི་རིག་གནས་དང་ནི་བོད་ཀྱི་ཆོས་ལུགས་ཀྱི་དད་པ་དེ་གལ་ཏེ་མི་ཉམས་ཀྱི་ཅན་ཟིག་ཡིན་ན་འདི་ད་རུང་ད་རེས་གི་ཁུ་ཅི་ཟིག་འདུག་རྒྱུ་རེད། ད་ཡིན་ན་ཡང་ནི་ཁོར་ཡུག་འདི་ཧ་ཅང་ད་རེས་གི་ཚབས་ཆེ་མགྱོགས་ཅན་ཟིག་ན་ཕལ་ཆེ་བ་དེ་ནས་ད་རེས་གི་མི་རིགས་ཆེན་པོ་གི་ད་རེས་གི་ད་སར་ཁེ་བའི་ཁྱེར་འོང་དེ་འཛམ་བུ་གླིང་གི་འགྲོ་སྟངས་ཡང་ནི་དེ་རེད། དེ་ནས་རིམ་གྱིས་རིམ་གྱིས་ད་རེས་གི་ང་ཅག་གི་རྒྱུད་ན་ཅིག་དད་པ་ཡིན་ན་འདྲ་གུས་པ་ཡིན་ན་འདྲ་གཅིག་གི་གཅིག་ག་ད་རེས་གི་བྱམས་སྙིང་རྗེ་ལ་སོགས་པ་དེ་ཇེ་མེད་ཇེ་མེད་དུ་འགྱོ་རྒྱུ་ཉེན་ཁ་ཧ་ཅང་ད་རེས་གི་ཆེ་བོ་ཟིག་ཡིན་ནི་རེད། ད་འདི་ཉེན་ཁ་དེ་ཆི་རིགས་སྲུང་དགོས་གི་ཟེར་ན་ང་རང་ཉིད་དུ་འོང་ན་ངོ་མ་ང་ཅག་གི་ཆོས་གི་ནང་ན་མ་ལག་བསྡམས་མའི་བུ་ལ་ཆུས་ཁྱེར་བ་ཟེར་གྱི་དཔེ་ཟིག་དུ་ཡོད་ནི་རེད། ད་ཐེངས་རེ་ཐེངས་རེ་དེ་རེད་བསམ་གི། ཧ་བོ་འདི་ན་མྱང་གི་མེད་གི་འདི་ན་མྱང་གི་མ་གི་བསམ་རྒྱུ་མི་རེད་ས་དུ་མང་བོ་ཟིག་དུ་རིག་གི་འདུག་གི། ད་ཐབས་ཚུལ་ཡེད་དགོས་ནི་ཡིན་ན་ང་དེ་རིང་འདི་ཡག་གི་ཟེར་གྱི། དཔེར་ན་མ་གི་ད་རེས་ལག་མེད་དེ་ནི་བུ་ཆུས་ཁྱེར་སོང་རྒྱུ་ཅན་ཟིག་ན་ལག་གི་སྐྱོབ་ཐུབ་ནི་ཡོད་ནི་མ་རེད། སྐྱོབ་ནི་བསམ་ནི་རེད། ད་རང་ང་ཐབས་རྩ་ད་རེས་གི་ཆ་དུས་ད་དོན་རེད། ད་དེ་ཡ་བ་ཟིག་དུ་དེ་ན་ཕྱི་ནང་གསང་གསུམ་གི་རྒྱུ་རྐྱེན་མང་བོ་ཟིག་ནི་ཁ་རྩང་དེ་རིང་ང་ཅག་གི་གཤིས་ཀ་འདི་ཡ་ར་བསྒྱུར་བཅོས་ཡག་ཟིག་དུ་མྱུར་དུ་ཡོང་དགོས་གི་ཟེར་ན་ཧ་ཅང་དཀའ་མོ་རེད། ད་ཡིན་ན་ཡང་ཚང་མ་གི་ཡིད་མི་ཆེས་དེ་ཡིན་ཡང་ང་ཅག་ག་བན་དེ་ཆ་གི་ཡང་ཅིག་དཀའ་ཚེགས་དཀའ་ལས་དང་འདི་མོ་ཟིག་ག་ལྟ་གི་མེད། ས་ཕྱོགས་གང་དང་གང་ཡིན་ན་སོང་ངེ་ད་སྒོར་དགོས་ཀྱི། གི་ཅིག་ཨུ་རུ་མུ་རུ་ཨུ་བ་ལྟ་གི་ཡོད། ཁྱེད་རྣམ་པ་དགེ་རྒན་ཡིན་ན་སློབ་མ་ཡིན་ན་ང་ཆ་ག་བོད་མི་ཟིག་ཡིན་ནི་ཆ་གི་ནི་ན་དེ་ངོ་མ་སངས་རྒྱས་པ་དབང་དུ་བྱས་ན་དེ་སེམས་ཅན་ཐམས་ཅད་རེད། ད་ན་ད་ཡིན་ནའང་ནི་བོད་ན་འདི་ལྟ་བུའི་རིན་ཐང་ཟིག་ཡོད་ན་ཚང་མ་ད་རེས་ཤ་རུས་གཅིག་པ་དང་མ་འོངས་མདུན་ལམ་གཅིག་པ་ཡིན་པའི་ཆ་གི་རང་རང་སོ་སོ་ཡང་མ་འོངས་གནས་སྐབས་ན་ནུས་པ་གང་ཡོད་ཀྱི་སྒོ་གི་ཐ་ན་ད་རེས་བོད་ཀྱི་སློབ་མ་ཕྱི་ཁ་ཟིག་མེད་ན་འདི་ཆ་ག་སློབ་གསོ་ཡག་པ་ཟིག་རྒྱབ་ཡོད་ད་ན་གཤིས་ཀ་དེ་ཡར་ལེགས་པའི་ལམ་དུ་བསྒྱུར་ཐུབ་པ་འབད་བརྩོན་བྱེད་རྒྱུ་དེ་ཧ་ཅང་གལ་ཆེ་གི་བསམ་གི་ལགས། དེ་ན་ང་འདི་ནས་འདྲི་རྒྱུ་ཟིག་ད་སྤྱིར་ཡིན་ན་དམ་པའི་ལྷ་ཆོས་ཀྱི་ནང་ནས་ཡིན་ན་བོད་བརྒྱུད་ནང་བསྟན་འདི་དག་གོ། ད་ཡིན་ན་བོད་ཀྱི་མཁས་པ་ཡིན་ན་ཆོག་གོ། རྒྱ་གི་མཁས་པ་ཡིན་ན་ཆོག་གོ། ཕྱི་གླིང་གི་མཁས་པ། བཤད་ཚུལ་མི་འདྲ་མང་ང་ཟིག་ཡོད་གི། ལ་ལ་གི་སེམས་གཙོ་སྨྲ། ལ་ལ་གི་དངོས་གཙོ་སྨྲ། ལ་ལ་གི་ལྷ་ཡོད་སྨྲ། ལ་ལ་གི་ལྷ་མེད་སྨྲ་དེ་རེད་ཟིག་གི། དེས་ན་ང་འདི་ནས་མཁན་པོ་ལགས་འདྲི་རྒྱུ་ཟིག་ཡོད་ནོ། མཁན་པོ་ལགས་ཀྱིས་བལྟས་ན་བོད་བརྒྱུད་ནང་བསྟན་འདི་དག་གོ་ཁྱབ་ཁོངས་འདི་བཞི་བོའི་ནང་ནས་གང་ང་གཏོགས་གི། འདི་གཏོགས་ནོ་གི་རྒྱུ་མཚན་ག་རེ་རེད། ཨོ་ལགས་སོ། ད་འདི་བོད་བརྒྱུད་ནང་བསྟན་ཟེར་གི་འདུག་རྒྱུ་ནི་འདི་ད་རེས་གི་ལྷ་མེད་ལྷ་ཡོད་སྨྲ་བ་དང་ནི་དེ་བཞིན་དུ་སེམས་གཙོ་དང་ནི་དངོས་གཙོ་སྨྲ་བ་ལ་སོགས་པ་ཕྱོགས་གཅིག་གི་དབང་དུ་བྱས་ན་གང་དུ་ཡང་མི་གཏོགས་ཟེར་རེད། ཆི་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པ་དང་ནི་དེ་བཞིན་དུ་ནི་མོ་ཆ་གི་རིགས་དེའི་ཐ་སྙད་དུ་ཡང་རིགས་མིན་ན་ཁྱོད་ཀྱི་སྐྱེ་བ་གང་གིས་ཁེགས་པར་འགྱུར་ཟེར་ཁྱེར་འོང་དང་ནི། དོན་དམ་པའི་དབང་དུ་བྱས་ན་འཁོར་འདས་སྣང་བཏགས་ཀྱི་ཆོས་ཐམས་ཅད་དུ་ནི་ཁ་ཚང་མེད་པ་རེད་ཟེར་ཆོག་རྒྱུ་ན་ད་མེད་ཟེར་བཞག་ན་ར་ནི་ཐམས་ཅད་དུ་ད་རེས་ཆོག་རྒྱུ། དེའི་གནས་སྐབས་ན་དཔེར་ན་གསང་སྔགས་དང་ནི་མདོ་ལ་རེ་གི་ནང་ན་དེ་གི་ལྷ་མེད་པ་དང་ནི་དེ་བཞིན་དུ་བསྒོམ་བྱ་ཡང་མེད་པ་ཟེར་ཁྱེར་འོང་དང་ནི་མང་བོ་ཟིག་དག་གསུངས་ནི་རེད། དེ་ལྟ་བུ་ཟེར་བཞག་ན་ཆོག་ནི་རེད། དེ་བཞིན་དུ་ཡང་འགའ་རེ་གི་དབང་དུ་བྱས་ན་ནི་ད་སེམས་ད་རེས་གཙོ་གི་ཟེར་བཞག་ན་ར་ཆོག་ནི་རེད། ཆི་རེད་ཟེར་ན་ནི་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་བཀོད་ཟེར་ཁྱེར་འོང་། ཡང་ད་རེས་གི་གཞུང་འགའ་རེ་གི་སྐབས་ན་སེམས་གི་ད་རེས་གི་དེ་ཐམས་ཅད་དུ་སྐྱེ་ཡང་ཟེར་གྱི་ཡོད་ནི་རེད། ད་ཡང་ད་རེས་གི་དངོས་པོ་ད་རེས་ད་དངོས་པོ་གཙོ་བོ་ཟེར་གྱི་ཟེར་གྱི་ཡོད་ནི་མ་རེད། དངོས་པོ་སྣང་བ་ཐམས་ཅད་ད་རེས་གི་སེམས་ཡིན་ཟེར་གྱི་ཡོད་ནི་རེད། ད་དེ་ཡིན་ཁྱེར་འོང་དུས་མདོར་བསྡུ་ར་དེ་གི་ཅན་ཟེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གི་སེམས་གཙོ་ཡིན་ན་འདྲ་དངོས་གཙོ་ཡིན་ན་འདྲ་ཤེས་བྱ་ཐམས་ཅད་དུ་ཁ་ཚང་ཡོངས་སུ་ད་རེས་གི་ཁྱབ་ཡོད་རེད། ད་ཁོང་རང་གང་ཉིད་གཏོགས་ནི་རེད་ཟེར་ཡི་ད་ནི་གཏན་ཚིགས་པ་གཅིག་ལ་གཏོགས་ནི་རེད་ཟེར་ན་དེ་གཅིག་ལ་གཏོགས་ནི་མ་རེད། གང་ལ་ཡང་ནི་ད་རེས་གི་མ་གཏོགས་ཟེར་ན་ཆོག་ནི་རེད། གང་དུ་ཡང་ནི་ད་རེས་ཁྱབ་ཡོད་ཟེར་ཁྱེར་འོང་། ད་འདིའི་ལན་འདི་ཧ་ཅང་ད་རེས་གི་དེ་ལྟ་བུ་འདེབས་དགོས་ཀྱི་རེད་མ་གཏོགས་ཟེར་མ། དེང་སང་འགའ་རེ་གི་ཅིག་སེམས་གཙོ་རེད་ཟེར་དགོས་ནི་ཡིན་ན་ད་བཅོམ་ལྡན་འདས་ཀྱི་གཞུང་འགའ་རེ་གི་སྐབས་ན་སེམས་གཙོ་ཅིག་ཁོ་ན་ཟིག་ཏུ་བཟེ་ཡོད་མ་རེད། བཅོམ་ལྡན་འདས་ཀྱི་སེམས་ཅན་ཐམས་ཅད་ཀྱི་ནི་ཁམས་དབང་པོ་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་ཁྱེར་ཡོང་བའི་ད་ནི་ད་ཆོས་ཀྱི་སྒོ་མོ་84000་གསུང་རྒྱུ་བོ་འདི་ད་འདི་རེད་ཟེར་སྟོན་རྒྱུ་མཐར་གཏུགས་ས་དུ་ཡོད་ཚ་གི་ད་རེས་གི་ཡོད་ནི་རེད། དཔེར་ན་དོན་དམ་པའི་ལྟ་བ་གཏན་ན་འབབ་ས་ཟིག་གི་ཡོད་ནི་རེད། ད་ཡང་མེད་ཚ་གི་མཚམས་གི་ནི་དེ་ལྟ་བུ་ཡོད་ནི་མ་རེད། ཁ་ཚང་ཆོད་པ་གི་ཚིག་གཅིག་གི་སྒོ་གི་བཤད་དགོས་ནི་ཡིན་ན་དེ་ལྟ་བུ་དུ་ད་རེས་གི་ད་འཛམ་གླིང་གི་རྩོད་སྒྲུབ་སྨྲ་ཐམས་ཅད་གི་བཤད་དགོས་ན་ར་ནི་དེ་བཤད་ཐུབ་གི་ཡོད་ནི་མ་རེད། དེ་འདི་ང་ཆེ་གི་ཡང་ད་རེས་གི་ད་དེ་ད་རེས་ཟེར་དགོས་པའི་རྒྱུ་མཚན་ད་ནི་ད་གང་དུ་གཏོགས་པའི་ད་རེས་གི་འགྲོ་ལུགས་འདུས་པ་ཙམ་ཟིག་དེ་ལྟ་བུ་རེད། ཐོག་མར་ངས་དེ་རིང་གི་འདིར་ནུ་གི་སློབ་གྲོགས་ར་དགེ་རྒན། དེ་གཞན་གི་ལས་ཁུངས་ཕྱི་གི་འོང་ད་ནུ་གི་བློ་མཐུན་ཚང་མ་གི་ཚ་ཡི་ལས། མཁན་པོ་ཚང་གི་དེ་རིང་གི་འདི་འདྲ་བ་གི་བཀའ་སློབ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ང་འདི་ན་དྲི་བ་བཟོ་ནོ་ཆི་རེད་ཡིན་ན། ད་ང་གོང་ནས་ལ་སློབ་གྲོགས་འགའ་རེ་གི་བཤད་ཐལ། བོད་གི་རིག་གནས་འདི་དག་ཧོ་འདི་ཡིན་ན། རང་གི་དགོན་པ་གི་ནང་དེ་ནང་བསྟན་ཆོས་ལུགས་ཀྱི་ཆ་ནས་ཧོ་དེ་དགོན་པ་གི་ནང་མ་གཏོགས་སུ། སྤྱི་ཚོགས་ཀྱི་སྟེང་ང་ཆེན་པོ་ཟིག་དར་མ་ཐུབ་ཟིག་ཟེར་ནོ། དེ་དག་ཧོ་དེ་དེ་མོ་བྱེད་དགོས་གི། དེ་དག་ཧོ་དེ་ཕྱིན་ན་ད་གི་དེ་རང་ནང་ཀ་གི་མང་ཟིག་གི་དེ་ག་བྱེད་རྒྱུ་བྱེད་དགོས་གི། བྱེད་དགོས་གི་ར་ཡང་ཆི་ཟིག་རེད་ན་ད་རང་གི་དམངས་ཁྲོད་གི་འདི་དག་ཧོ་འདི་ན་ཡང་ཆི་ཟིག་རེད་ན། ཆོས་ལུགས་ཀྱི་དད་མོས། དེ་ཧན་ཆད་ཀྱི་ཆོས་ལུགས་ཀྱི་ཆོ་ག་སྣ་ཚོགས་ལ་སོགས་པ་འདི་མོ་མང་ཟིག་གི། དེ་ཧན་ཆད་ཀྱི་ཆོས་ལུགས་ཀྱི་ཆོ་ག་ར་སོགས་པ་འདི་ན་མང་བོ་ནུ་གི་ཁྲོད་ན་ཆི་ཟིག་རེད་ན། ང་རང་ཚོ་ཡིན་ན་ད་གི་འདི་ས་བོ་མི་ནས། མི་ས་ནས། དེ་མོ་ལ་ཀ་ན་ཆི་ཟིག་གི་ཟེར་ན་ང་འདྲི་རྒྱུ་བཟོ་ནོ། ད་དཔེ་འཇོག་ཡིན་ན་ཆོས་སྐྱོང་། སྲུང་མ། ཡི་དམ་ལ་སོགས་པ་འདི་མོ་བསྟེན་ནས་བསྡད་དང་ཡང་ཆི་གོ་གི་ཟེར་ན་ཆོ་ག་མང་ང་འབྲེལ་ལས། ད་གི་ཤི་བསམ་བློ་གི་ཆ་ནས་དེ་རང་རང་དུ་ཧོ་དེ་ཚེ་ཡོད་ན་ཆོག་གོ་མེད་ན་ཆོག་གོ་ར་གང་ལྟར་ཀྱང་དེ་ཆོས་ལུགས་སྒྲུབ་གོ་ཡོད་ཟེར་ནོ། ཁོང་ཚོ་འདི་དུ་ཧོ་འདི་ཆོས་ལུགས་གི་བྱ་འགུལ་ཡིན་ཟེར་ནོ། དེ་བསྟན་རྒྱུ་གི་དེ་ཡིན་དང་ན། མཁན་པོ་ལགས་ཀྱི་ཆི་ཟིག་རེད་ན་ངུ་ཤོ་ཉིན་ན་ད་གི་ས་བོ་ཡི་ལས། འདིར་ཀ་ཚང་མ་ཆོས་ལུགས་རེད་ཡིན་ན། ཡང་ན་ཆོས་ལུགས་ཀྱི་ནང་ཕྱོགས་སུ་མི་འཇུག་གི། དེ་ཧན་ཆད་ཀྱི་ཆི་ཟིག་རེད་ན་ད་འདི་མོ་སྒྲུབ་གོ་ནོ་གི་རྣམ་པ་འདི་ཐམས་ཅད་ཀྱི་ཚང་མ་སོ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 ་ཡིན་ན་ད་ངུ་ཤོ་ཅིག་ས་བོ་ཟིག་གསུང་རྒྱུ་ཐུགས་རྗེ་ཆེ། ཨོ་ལགས་སོ། ད་དགེ་རྒན་ཁོང་གི་གསུང་རྒྱུ་དེ་ངོ་མ་རེད། དེ་ཡིན་ན་བོད་ཀྱི་ད་སྔ་གི་སྲོལ་རྒྱུན་གྱི་དབང་དུ་བྱས་ན་ཆོས་ཟེར་གི་འདུག་རྒྱུ་དེ་ཕལ་ཆེ་བ་དེ་ཅིག་འདོན་པ་དང་ནི། དེ་བཞིན་དུ་ཅིག་རིམ་གྲོ་སྐུ་རིམ། ད་འདི་མོ་ཟིག་ག་མང་བོ་ཟིག་གི་དེ་འཛིན་གི་ཡོད་རེད། ད་དེ་ལོ་རྒྱུས་གི་ད་རེས་གི་བརྒྱུད་རིམ་ཁྲོད་གི་ནས་དེ་ལྟ་བུ་ཟིག་ཏུ་གྱུར་རེ་ད་ཡོད་ནི་རེད། ད་སྐུ་རིམ་འདོན་རྒྱུ་ན་འདྲ་གི། ཆོས་འདོན་རྒྱུ་ན་འདྲ་གི། འདི་ཚོ་ཐམས་ཅད་དུ་ནང་པ་སངས་རྒྱས་པའི་ཆོས་རེད་མ་རེད་ཟེར་ནས་ན་ཆོས་གི་ཆ་ཤས་ཟིག་རེད། ཆོས་གི་རྩ་བ་མ་རེད། ད་ངས་དེ་ཟེར། ཆོས་གི་རྩ་བ་མ་རེད། ཆི་རེད་ཟེར་ན། ཆོས་ཟེར་གི་འདུག་རྒྱུ་ཆི་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཀྱི། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ་གསུངས་ནི་རེད། སྟོན་པ་གི་ཆོས་ཟེར་གི་འདུག་རྒྱུ་ལུང་གི་ཆོས་དང་ནི་རྟོགས་པའི་ཆོས་གཉིས་ཀ་རེད་ཟེར་ན། ལུང་གི་ཆོས་དང་ང་ཅག་གི་འདི་ན་ད་སྡེ་སྣོད་ཡི་གེ་ཡོད་ནོ་འདི་ཆ་ག་རེད་ཟེར་ན། རྟོགས་པའི་ཆོས་དེ་རྒྱུད་ལ་དད་པ་སྐྱེ་རྒྱུ། དེ་བཞིན་དུ་ད་རེས་གི་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་འདི་ཆ་ག་རེད་ཟེར་ན་རེད། སྟོན་པ་གི་ཆོས་ངོ་མ་འདི་ཡང་ན་ད་རེས་གི་ཐོས་བསམ་སྒོམ་གསུམ་བྱས་བློ་སྦྱོང་བྱེད་རྒྱུ། ཡང་ན་ད་སྒོམ་སྒྲུབ་བྱེད་རྒྱུ་འདི་གཉིས་ཀ་རེད་ཟེར་བ་རེད། ད་འདི་གཉིས་ཀ་ཡིན་ཁྱེར་འོང་དུས་འདི་གཉིས་ཀ་འདི་ད་རེས་གི་ཆོས་ངོ་མ་དེ་དེ་མོ་ཟིག་ཟེར་བ་རེད། ད་དེ་ཡིན་དུས་ང་ཅག་གི་རྒྱུན་ལྡན་གི་ཅིག་ད་བསང་ཕུད་རྒྱུ་ཡིན་ན་འདྲ་གི། ཆོས་སྐྱོང་མཆོད་རྒྱུ་ཡིན་ན་འདྲ་གི། མ་ནི་མཚོ་སྔོན་ཚ་ན་ཡི་ཧ་དར་མི་དར་མི་ཤེས། སྒྲུབ་པ་མང་འདོན་རྒྱུ་ནི་རེད། ཕུར་པ་འདོན་རྒྱུ་དང་ནི་དེ་བཞིན་དུ་ད་ཅིག་ད་རེས་གི་སྒྲུབ་པ་མང་འདོན་རྒྱུ་རེད། ད་འདི་མོ་ཐམས་ཅད་ཆོས་རེད་ཟེར་ན་ཆོས་མ་རེད་ཟེར་ཉན་ནི་མ་རེད། ད་ཆོས་རེད། ཆོས་གི་ཆ་ཤས་ཟིག་རེད། རེད། ད་ནི་ཆོས་ངོ་མ་དང་ད་ང་ཅག་གི་འདི་ན་ཡོད་ནི་ཚོ་ཐམས་ཅད་གི་ཡང་ན་ཆོས་སངས་རྒྱས་བཅོམ་ལྡན་འདས་གི་ཡོན་ཏན་ཤེས་རྒྱུ་ད། དེ་ལ་ད་རེས་དད་པ་སྐྱེ་རྒྱུ། དེའི་ད་རེས་གི་རྒྱུ་མཚན་ཤེས་རྒྱུ། སངས་རྒྱས་ལ་སྐྱབས་སུ་འགྲོ་རྒྱུ། སྐྱབས་སུ་སོང་ན་ཆེས་ཕན་ཡོན་དང་ནི། བྱང་ཆུབ་ཏུ་སེམས་བསྐྱེད་ན་དེའི་ཕན་ཡོན་དང་ནི། ད་འདི་མོ་ཐམས་ཅད་ཤེས་དགོས་ནི་རེད། དགེ་རྒན་དང་སློབ་མ་གི་ཡང་ན་ཆོས་འདོན་ན་ཁ་འདོན་འདོན་ན་ཁ་འདོན་འདོན་འདོད་ཡོད་རེད་ཟེར། ཁྱེད་རྣམ་པ་ནང་ན་འགའ་རེ་ཡོད་ན་ཧ་ཅང་ཡག་པ་རེད། ད་ཁ་འདོན་འདོན་ནས་ན་ངོ་མ་སེམས་ལ་བདེ་མོ་དང་ནི་སེམས་སྐྱིད་པོ་དང་ནི་བྱ་བ་ལམ་དུ་འགྲོ་ནི་ཆོས་ཡོད་ནི་རེད་ཟེར་ན་དེ་ཡོད་ནི་རེད། དེ་ཡང་ཁ་ཚང་དགག་བཞག་ནས་ན་དེ་འགྲིག་ནི་མ་རེད། དེ་ཆོས་གི་རྣམ་པ་ཟིག་རེད། རེད། ད་ནི་དེའི་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་གི་ད་སྐྱབས་སུ་འགྲོ་རྒྱུ་བོ་དེ་སེམས་ཁོང་རུས་པའི་གཏིང་ནས་ན་ངས་འདི་ཆི་ག་ཡིན་དགོས་བསམ་རྒྱུ་ཟིག་ཡིན་ན་ད་རྒྱུ་མཚན་ཤེས་ནས་དད་པ་ཟེར་རྒྱུ་བོ་འདི་རེད། ད་ཆོས་ངོ་མ་བོ་དེ་སློབ་སྦྱོང་བྱས་ད་སྒོམ་སྒྲུབ་བྱེད་རྒྱུ་བོ་འདི་རེད། དཔེར་ན་རྒྱ་ནག་གི་དབང་དུ་བྱས་ན་དགོན་པ་ཐམས་ཅད་ཀྱི་ནང་ང་སོང་བས་ཉིན་གི་ཉི་མ་ཕྱག་འཚལ་རྒྱུ་དང་སྤོས་མཆོད་རྒྱུ་དང་འདི་མོ་ཡོད་ནི་རེད། ད་འདི་མོ་དེ་ཆོས་རེད་ཟེར་ན་ད་ཆོས་གི་རྣམ་པ་ཟིག་རེད། ད་ཆོས་གི་གཙོ་བོ་མ་རེད། ཆོས་གི་གཙོ་བོ་དེ་ནང་དོན་ཤེས་རྒྱུ་དེ་རེད། ནང་དོན་ཤེས་རྒྱུ་དེ་ཡིན་ན་ད་འདི་ད་རེས་གི་མི་སྐྱ་ཕོ་མོ་གི་ཤེས་ན་ཆོག་ནི་རེད། རབ་ཏུ་བྱུང་བ་གིའང་ཤེས་ན་ཆོག་ནི་རེད། ཤེས་དགོས་ནི་རེད། གལ་ཏེ་མ་ཤེས་དུས་ཆོས་གི་ད་རེས་གི་སྤྱོད་པ་ལྟར་སྣང་ཟིག་རེད་མ་གཏོགས་ཟེར་མིན་སྤྱོད་པ་ཡང་དག་ཟིག་ཡིན་ནི་མ་རེད། ད་དེ་ཡིན་ན་ང་ཚོ་ད་རེས་གི་ཚང་མ་གི་ནས་ན་དེང་སང་ཕྱོགས་སོ་སོ་གི་ད་རབ་ཏུ་བྱུང་བ་ཡིན་ན་འདྲ་མི་སྐྱ་ཕོ་མོ་ཐམས་ཅད་གི་ནས་ན་ཆོས་འདི་ཅིག་སློབ་སྦྱོང་བྱེད་རྒྱུ་བོ་དེ་སྐུལ་མ་གནང་གི་ཡོད། སྐུལ་མ་སློབ་སྦྱོང་བྱེད་རྒྱུ་དེ་མ་བྱས་ནས་ན་ཆོས་ཟེར་རྒྱུ་དེ་ཧ་ཅང་ཟབ་མོ་ཟིག་རེད་བ། ཟབ་མོ་ཟིག་ཡིན་དུས་ད་རང་ཁུལ་གི་ང་ཅག་གི་སློབ་ཆུང་སློབ་གྲྭ་གི་ད་རེས་ལོ་རྒྱུས་འཆར་རིམ་ཟིག་འདོན་དགོས་ན་སློབ་ཆུང་ལོ་གསུམ་མ་དང་དམའ་འབྲིང་ལོ་གསུམ། དེ་ནས་ད་རེས་མཐོ་འབྲིང་ཟིག་བཏོན་ནས་ལོ་10་ཡར་མར་ཟིག་འདོན་གཏོང་དགོས་གོ། ལོ་10་གི་ནང་འདོན་རྒྱུའི་སློབ་དེབ་ཀྱི་ནང་དོན་དེ་སླ་མོ་འདྲ་ཟིག་ཡིན་ནི་རེད། རེད། ད་ནང་པ་སངས་རྒྱས་པའི་ཆོས་དེ་དེ་བས་དཀའ་མོ་འདྲ་ཟིག་ཡིན་ནི་རེད། དེ་འདི་ཆོས་སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། ཆོས་དེ་སློབ་སྦྱོང་བྱས་ནས་ཡིན་ན་ད་ཆོས་ངོ་མ་དེ་ད་རེས་གི་ད་དེ་ལྟ་བུ་རེད་བསམ་རྒྱུ་ད་རེས་བསམ་ཚུལ་དེ་ཡོད། འདི་ག་ད་ནང་བསྟན་བསམ་བློའི་སྐོར་གྱི་ཁྱད་ཆོས་ར་འདིའི་རིན་ཐང་གླེང་བ་ཟིག་འདི་མོ་ཟིག་གི་བགྲོ་གླེང་ཚོགས་ནི་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། འདིའི་འཕྲོ་མཐུད་ཡིན་ན་ད་དེ་རིང་ཁ་སང་གི་འཆད་ཁྲིད་ཀྱི་ནང་དོན་མདོར་བསྡུས་ཟིག་ན་རིག་གནས་ཀྱི་བོད་ཀྱི་རིག་གནས་ཀྱི་སྣང་ཚུལ་ར་ཡང་ན་རིག་གནས་ཀྱི་གནས་བབ། རིག་གནས་ཀྱི་རིན་ཐང་ར་རིག་གནས་ཀྱི་ཁྱད་ཆོས་འདི་སྐྱོང་ལུགས་ར་འདི་སྲུང་ལུགས། ཁྱད་པར་དུ་ནང་ཆོས་ཀྱི་རིན་ཐང་ར་འདི་ཞིབ་འཇུག་བྱེད་རིན་ཟིག་ཡོད་པ། ཡང་ན་འདིའི་དགེ་བ་ལ་སོགས་པ་འདི་མོ་མང་བོ་ཟིག་བཤད་ད། ཡིན་ན་འདི་མི་ཚིག་གི་ན་མཁན་པོ་ཚང་ཁར་སང་གི་ན་ཆོས་ལུགས་ནི་ནང་སེམས་ཀྱི་ཚན་རིག་ཟིག་རེད་ཟེར་འདི་མོ་ཟིག་སྐད་ཆ་ཟིག་བཤད་ད། དེ་ན་ངས་ཡིན་ན་ཆོས་ལུགས་དང་ཚན་རིག་གཉིས་ཀྱི་བར་གྱི་འབྲེལ་བ་ར་ཡང་ན་མ་འོངས་སྤྱི་ཚོགས་འཕེལ་རྒྱས་གཏོང་དགོས་ན་ཆོས་ལུགས་གཙོ་ག་ཚན་རིག་གཙོ་གི་ཟེར་ནི་ང་འདྲི་ཚིག་འདི་ཡིན། བཀའ་དྲིན་ཆེ། ཧོ་ལགས་སོ། དེ་ནས་ཁོང་གིས་གསུངས་རྒྱུ། ད་ཆོས་དང་ཚན་རིག་གི་འབྲེལ་བ་ཡིན་ན་འདྲ་གི། ཆོས་དང་ཚན་རིག་གི་མ་འོངས་འཕེལ་རྒྱས་ཀྱི་ཐད་ད་གང་གཙོ་གི་ཟེར་ནས་ན། སྤྱིར་ན་ཆོས་དང་ཚན་རིག་གི་ད་འབྲེལ་བ་ཟེར་འདུག་རྒྱུ་དེ། ཆོས་དེ་ད་རེས་ནང་ཆོས་ཀྱི་ཚན་རིག་ཟིག་རེད་ཟེར་གོ་རེད། ནང་ཆོས་ཀྱི་ཚན་རིག་ཡིན་རྒྱུ་འདི། དེང་སང་ད་རེས་ཀྱི་དཔེར་ན་སེམས་ཁམས་རིག་པ་སྨྲ་བ་ཆེན་པོ་ད་རེས་རོང་ཀིན་ཟེར་ཅང་ན་ཁོས་ད་རེས་ལོ་མང་བོ་ཟིག་གི་རིང་ང་ད་རེས་ཀྱི་སེམས་ཁམས་རིག་པ་དེ་སློབ་སྦྱོང་བྱས་རྗེས་མ་དེ་ནས་ང་ཆ་གི་བོད་བརྒྱུད་ཀྱི་བར་དོའི་ཐོས་གྲོལ་ཆེན་མོ་འདི་དེ་གི་སློབ་སྦྱོང་བྱས། དེ་སློབ་སྦྱོང་བྱས་ཏེ་ཁོ་སེམས་ཁམས་ཧ་ཅང་ད་རེས་ཀྱི་ཕན་པ་ཐོགས་ཟེར་བ་གི། ད་ཕན་པ་ཐོགས་ནི་ཡིན་ན་དེ་ནས་ཁོས་ཟེར་ནི་ན་དེ་ད་རེས་ནང་ཆོས་ཀྱི་ཚན་རིག་ཟིག་རེད་ཟེར་ཡི་ད་ན་དེ་ད་རེས་གདེང་འཇོག་མཐོན་པོ་བྱེད་དེ་ཡོད་ནི་རེད། དེ་བཞིན་དུ་ད་ཚན་རིག་པ་ཆེན་པོ་ད་རེས་ཀྱི་ཨེ་ཡིན་སི་ཐན་འདྲ་ཟིག་ཡིན་ན་ད་ཆི་རེད་ཟེར་ན་མ་འོངས་འཚོ་བའི་བརྒྱུད་རིམ་གྱི་ཁྲོད་དུ་དེ་ནས་ནང་པ་སངས་རྒྱས་པའི་ཆོས་དང་ཚན་རིག་དང་ལག་སྦྲེལ་ཐུབ་པའི་འགྲོ་ཆོས་ལུགས་ཟིག་ཡོད་ནི་ན་ད་དེ་ནང་པ་སངས་རྒྱས་པའི་ཆོས་ལུགས་རེད་ཟེར་ཁྱེར་འོང་ད་ནི་ཁོང་གིས་ཐུབ་ཟེར་ཡོད་གི། ད་དེ་མོ་ཡི་ཁྱེར་འོང་དུས་ངས་བལྟས་ན་ད་རེས་ཆོས་དང་ཚན་རིག་ཟེར་འདུག་རྒྱུ་ད་ དུ་ད་སངས་རྒྱས་ཀྱི་ཆོས་དེ་དེ་བཞིན་གཤེགས་པའི་ད་རེས་གནས་ལུགས་ཐམས་ཅད་དུ་ཡོངས་སུ་ད་རེས་ཡོངས་སུ་སྤེལ་བར་བྱེད་པ། སྤྱིར་ན་ཆོས་འདི་ལ་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ་ཟེར་ཡི་དང་རྣམ་པ་བཅུ་ལ་སོགས་པ་ད་རེས་འཇུག་རྒྱུ་དེ་མོ་བཤད་ཡོད་རེད། ད་ན་ད་དེ་མ་ཡིན་པའི་དབང་དུ་བྱས་ན་ང་ཆོ་གི་ད་ལྟ་གི་ཟེར་ནི་ནང་པ་སངས་རྒྱས་པའི་སངས་རྒྱས་ཀྱི་ཆོས་ཟེར་གྱི་འདུག་རྒྱུ་དེ་སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པ་བྱ། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། སངས་རྒྱས་ཀྱི་བསྟན་པ་ད་དེ་མོ་ཟིག་ངོས་འཛིན་དགོས་རེད། ད་འདི་སྡིག་པ་མི་བྱེད་རྒྱུ་དགེ་བ་ཡག་པ་སྒྲུབ་རྒྱུ་བོ་འདི་ད་རེས་ཀྱི་ཆོས་ཡིན་ན། ད་ཚན་རིག་འདི་གཉིས་ཀྱི་བར་གྱི་འབྲེལ་བ། ཚན་རིག་ཡིན་ན་ཕྱིའི་དངོས་པོ་ད་རེས་ཀྱི་བརྟག་དཔྱད་བྱེད་ནི་ཟིག་རེད། ཚན་རིག་ཡིན་ན་ནང་སེམས་ཀྱི་ཐ་ད་ཡིན་ན་ཧ་ལས་ཀྱི་གི་དེང་སང་ད་རེས་ཚན་རིག་པ་མང་བོ་ཟིག་འདི་ན་ཁ་སྐྱེ་ངེས་ད་ཡོད་ནི་རེད། བློ་ཐབས་མེད་དེ་ད་ཡོད་ནི་རེད། ད་དེ་འདི་ནང་པ་སངས་རྒྱས་པའི་ད་རེས་ཀྱི་ཆོས་འདི་གི་ནང་ན་སེམས་ཀྱི་ཁམས་ཀྱི་ནས་ནི་ཚན་རིག་ད་ཧ་ཅང་མང་བཟོ་ནི་རེད། ད་རེས་ངས་ཁྱེད་རྣམ་པ་ཟེར་འདི་གི་ད་རེས་ཀྲུའུ་ཆིན་ཧྲི་གི་དེ་ཟེར་ནས་ན་ཁོ་ད་གཙོ་བོ་ངོ་མ་འདི་ནི་དེ་ནང་ཆོས་གི། ནང་ཆོས་འདི་ད་རེས་སེམས་ཁམས་ཀྱི་ནས་ཚན་རིག་ཟེར། ཚན་རིག་དེ་ན་དེ་ནི་སྤྱི་ཚོགས་ཚན་རིག་དང་ནི་རང་བྱུང་ཚན་རིག་དང་ནི་ཁོ་དེ་ཟེར་ནས་ན་ད་ཕྱི་རྒྱལ་ལ་སོགས་པ་གི་ཟེར་ལུགས་ལྟར་ནས་ཡིན་ན་དེ་གི་ཤེས་རབ་ཀྱི་ཚན་རིག་ཟེར། ཤེས་རབ་ཀྱི་ཚན་རིག་དེ་རྒྱ་ནག་གི་ཟེར་ནས་ན心智科学ཟེར་བ། ད་དེ་མོ་ཟིག་ག་ད་རེས་ངོས་བཟུང་བ་ད་ནི་བཤད་ད་གི། ད་དེ་མོ་བཤད་དོན་དེ་ངས་བལྟས་ནས་ན་ད་རེས་གི་སེམས་ཀྱི་ཚན་རིག་འདི་ཁ་ཚི་དེ་རང་མིའི་མི་རབས་དེ་ཆི་མོ་ཟིག་ག་འཕེལ་རྒྱས་འགྱོ་རྒྱུ་ཟིག་ཡིན་ན་ར་ནི་ད་དེ་འབྲལ་ཐབས་མེད་པ་ཟིག་དེ་རེད། འདི་ད་རེས་གི་དེའི་འཕེལ་རྒྱས་དེ་ལ་འདི་གི་སྡོང་གྲོགས་ཡང་དག་པ་བྱེད་ནི་མ་གཏོགས་ཟེར་མིན་ན་འདི་ལ་ད་རེས་ཅིག་བཀག་འགོག་དང་ནི་འགལ་རྐྱེན་ཅི་ཡང་ད་རེས་འབྱུང་ཐུབ་གི་མ་རེད། གལ་ཏེ་ང་ཅག་གི་མི་མང་གི་འཚོ་བ་འདི་ཡིན་ན་འདྲ་གི་སྤྱི་ཚོགས་གི་འཚོ་བའི་དཔལ་འབྱོར་འདི་འཕེལ་རྒྱས་འགྱོ་རྒྱུ་ཟིག་ཡིན་ན་ར་ནི་སེམས་གི་ཚན་རིག་དེ་མེད་སོང་ནི་ཡིན་ན་ད་ཨ་མི་རི་ཀ་དང་ནི་དེང་སང་རྒྱ་ནག་གི་ནི་དེ་ཡིན་ཏེ་ཕྱུག་པོ་ཧ་ལས་ཀྱི་གི་མང་བོ། དཔེར་ན་སྒོར་མོ་ད་རེས་དུང་ཕྱུར་མང་བོ་ཡོད་ནི་ཆ་གི་སེམས་ན་བདེ་སྐྱིད་གཏན་ནས་ཡོད་གོ་ནི་མ་རེད། སེམས་ན་སྡུག་བསྔལ་རི་བོ་འདྲ་ཟིག་གི་ནང་ནས་བསྡད་ཡོད་རེད། ད་འདི་མོ་ཐོག་ཐམས་ཅད་ཡིན་ན་དེ་ནས་དཔལ་འབྱོར་འཕེལ་རྒྱས་ཅི་འདྲ་ཟིག་སོང་། སྤྱི་ཚོགས་འཕེལ་རྒྱས་ཅི་འདྲ་སོང་ན་ནང་སེམས་གི་བདེ་སྐྱིད་ཚོར་ར་མྱོང་སེམས་མྱོང་མ་ཐུབ་དེ་ང་ཆ་གི་བོད་པ་ཡིན་ན་ཚེ་ཕྱི་མ་ཟིག་ཁས་ལེན་ནི་རེད། ད་ན་ད་ད་རེས་ཁོ་རང་ཚོ་ཡིན་ན་ཚེ་འདི་ཡང་ན་ཅིག་བདེ་སྐྱིད་ཡང་དག་པ་ཟིག་འབྱུང་མི་ཐུབ་གི། ད་དངོས་གནས་དྲང་གནས་གི་དེང་སང་རྒྱ་ཡུལ་འདྲ་འདྲ་ད་འདི་འགའ་རེ་འགའ་རེ་བལྟས་ན་ཅིག་ཆོས་ཏག་ཏག་ཡོད་ནི་རེད། ད་ཆོས་མི་དེ་བདག་མང་བོ་ཡོད་ནི་རེད། ཆོས་མི་དེ་ནི་ཆ་ག་ད་སེམས་ནང་ན་ད་རེས་ལྟ་ཚད་ཟིག་མེད་དེ་ཁྱེར་འོང་དེ་ད་སྤྱི་ཚོགས་གི་ཡར་རྒྱས་ཆི་མོ་ཟིག་ཡོང་ན་ར་ན་ཡར་རྒྱས་གི་ཚིམ་གི་མེད་ཁ། ཁང་བ་གཅིག་ཡོད་ན་ཁང་བ་གཉིས་སོང་། རྒན་གྲས་གཅིག་ཡོད་ན་རྒན་གྲས་གཉིས་ཡོད་ན་སོང་། ད་དེ་མོ་དེ་མོ་ཡི་ཁྱེར་འོང་ད་བར་ཚིག་རང་རང་རང་དུ་ད་རེས་དཔལ་འབྱོར་གི་ད་བྲན་གཡོག་སུ་གྱུར་རེད། ད་ནི་ཧ་ལས་ཀྱི་གི་སྣང་ཚུལ་ད་རེས་གི་སྐྱོ་ཤས་འདྲེན་དགོས་པ་མང་བོ་ཟིག་ཏུ་ཡོད་གི་ནས་ན་ད་དེ་དག་ཚོ་ཐམས་ཅད་ད་ད་རེས་ནང་གི་སེམས་གི་ཚན་རིག་ད་ཧ་ཅང་གཙོ་བོ་བསམ་གྱི་ངས་ངོས་འཛིན་དེ་མོ་བྱེད་གི་ཡོད་ལགས། རེད། དེ་ན་ང་ནི་འདི་འུ་ཚོ་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་མི་རིགས་དགེ་ཐོན་སློབ་གླིང་གི་2011ལོ་གི་ཞིབ་འཇུག་སློབ་མ་གི་འཛིན་གྲྭ་ཡིན། ངའི་མྱིང་ང་ཚེ་རིང་བཀྲ་ཤིས་ཟེར། དེ་ནི་འདི་ནས་འགྱོ་ན་མཁན་པོ་ཚང་འདྲི་ཚིག་ཟིག་གཉིས་འདུག་དེ་འགྱོ་ན་གཉིས་པ་མོ་འགྱོ་ན་དེང་སྐབས་འགྱོ་ན་འུ་ཚོ་བླ་མ་ཡིན་ན་ཆོག་གི་ད་རབ་བྱུང་བ་ཡིན་ན་ཆོག་གི་མང་པོ་ཞིག་འགྱོ་ན་འུ་ཚོ་གྲོང་ཁྱེར་འདི་སོང་དེ་ལས་འདི་ན་འགྱོ་ན་རང་གི་གདུལ་བྱ་སྐྱོང་ངེ་འདི་ན་འགྱོ་ན་འུ་ཚོ་ད་ནང་སངས་རྒྱས་ཆོས་ལུགས་ཀྱི་འགྱོ་ན་ཁིར་གི་བསྟན་པ་འདི་སྤེལ་གོ། འདི་འགྱོ་ན་ལ་ལ་གི་སྤྱི་ཚོགས་སྟེང་ནས་བཤད་རྒྱུ་ན་འགྱོ་ན་རྒྱ་ལ་རེད་ཟེར་གོ། དེ་གི་བཤད་རྒྱུ་འདྲ་བོ་གི། དེས་ན་དེའི་ནང་ན་འགྱོ་ན་ངོ་མ་ཅན་གི་ཡང་དེའི་ནང་ན་དངོས་གནས་བ་གི་དེ་ངས་རང་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་འདི་གི་འགྱོ་ན་ཁིར་གི་དགོངས་པ་ར་འདི་གི་འགྱོ་ན་བླ་སྲོག་དུ་མ་ར་རྒྱུན་འཛིན་མ་ར་ཁིར་གི་རང་གི་གདུལ་བྱ་དེར་ཀ་འདི་འགྱོ་ན་ཁིར་གི་ངོ་སྤྲོད་ལས་དེ་མཚམས་སྦྱོར་ཡིན། དེ་མོ་གི་འགྱོ་ན་དེ་རང་གི་གདུལ་བྱ་སྐྱོང་གི་ནི་རེད་ཀྱི་རེད། ཡང་ལ་ལ་གི་ནང་ན་ངས་ཆེ་འདུག་བལྟས་སོང་ན། འུ་ཚོ་དགོན་པ་འགའ་རེ་གི་ནང་ན་དུས་རྒྱུན་དུ་འགྱོ་ན་ཁིར་གི་སློབ་སྦྱོང་ལ་མི་དགའ་བ་དང་། ཡང་དགོན་པའི་ཁྲིམས་ལ་ཡང་འགལ་བསྡད་ནས་དེ་མོ་གི་སྤྱིར་བཏང་གི་རབ་བྱུང་བ་ལ་ལ་གི་འགྱོ་ན་འུ་ཚོ་ད་ནང་ལོགས་གྲོང་ཁྱེར་ཆེ་ས་འདི་སོང་མོ་རྩིས་ལུང་བསྟན་འདི་མོ་ཁ་ཁར་ཟིག་གི་འདི་ལ་བརྟེན་དེ་ལས་ཡང་གཞན་ན་ད་ཡང་ཆོས་ལུགས་གི་འདི་སྐོར་གི་འགྱོ་ན་ཁིར་གི་བཀའ་ཡི་ཀྱང་ཐ་མ་འགྱོ་ན་ད་འདི་རང་གི་སྒོར་མོ་ན་ཆོག་གི་དཔལ་འབྱོར་གི་ཡོང་སྒོ་འདི་སོགས་དེ་ལས་ད་བར་འགྱོ་ན་རང་གི་ཡང་མྱིང་ཟིག་ད་དཔེ་མཚོན་ན་བླ་མ་ཆེན་པོ་གི་འདི་མོ་མྱིང་ཐོག་རྒྱ་གི་ད་ཧྲི་ཟིག་གོ་ལ། ད་འདི་མོ་གི་མྱིང་བཏགས་གི། དེ་ཡང་ཕྱི་ནས་རང་གི་དཔལ་འབྱོར་གི་ལ་ཁ་ཡང་མི་སྒེར་གི་ལ་ཁ་ནས་འགྱོ་ན་ཕེ་ཞིག་ཞིག་གོ་ལོག་གོ་གི། འདི་འགྱོ་ན་ང་རང་གི་འདང་རྒྱག་འགྱོ་ན་འུ་ཚོ་སངས་རྒྱས་ཆོས་ལུགས་ཟེར་ཆོག་ན་ནང་བསྟན་རིག་གནས་འདི་ངོས་ཐད་ནས་འགྱོ་ན་ང་ཚོ་ཚང་མ་གི་འདང་རྒྱག་དགོས་ནོ་གི་གནད་དོན་ཆེན་པོ་ཟེར་ཚང་གི། ད་གསུམ་པ་ད་དང་ཚོ་རེ་བ་ཟིག་ཁུར་ཟིག་གསུམ་པ་མོ་འགྱོ་ན་གོང་ནས་མཁན་པོ་ཚང་གིས་གསུངས་ད་དེ་ན་འུ་ཚོ་སངས་རྒྱས་ཆོས་ལུགས་ཀྱི་རིག་གནས་འདི་ནི་ཞིག་གི་རིག་གནས་ཡ་མཚན་པ་ཟིག་རེད་ཟིག་འོན་ཀྱང་འགྱོ་ན་མང་ཚོགས་ཀྱི་ཁྲོད་ལ་དར་མ་ཐུབ་འདི་ཧ་ཅང་ཡིད་སྐྱོ་བ་ཟིག་རེད། ད་མང་ཚོགས་ཁྲོད་ལ་དར་མ་ཐུབ་ཟིན་ན་ར་བཤད་ཁ་རྒྱུ་རེད། འོན་ཀྱང་འགྱོ་ན་མང་ཚོགས་ར་སངས་རྒྱས་ཆོས་ལུགས་མང་ཚོགས་སངས་རྒྱས་ཆོས་ལུགས་ཀྱི་གོ་བ་བླངས་ནོ་ར་སངས་རྒྱས་ཆོས་ལུགས་རང་སྟེང་གི་དགོངས་པ་རླབས་ཆེན་དེ་གཉིས་བར་ན་བར་ཐག་ཟིག་གི་བཟུང་སྟེ་ཧ་ཅང་གི་ཡིད་སྐྱོ་བོ་ཟིག་རེད། དེ་གི་འགྱོ་ན་འདིའི་ཕྱོགས་འགྱོ་ན་ད་གོང་ནས་མཁན་པོ་ཚང་གིས་གསུངས་ད་རེ་བ་ཞིག་ཆེན་པོ་ཟིག་ཟིག་དེ་ན་འདིའི་ཕྱོགས་ནས་འགྱོ་ན་ང་རང་གི་ཐེ་ན་འདུག་ནོ་འགྱོ་ན་མ་འོངས་པ་གི་ད་དུས་ཚོད་ད་ནམ་ནམ་ཟིག་གི་ཞིག་ག་ ད་ཆི་མོ་གི་ཚོགས་པ་ཟིག་ན་ཡང་ན་རྩ་འཛུགས་ཟིག་ན་ཆོག་འདུག་ན་འུ་ཆོ་མང་ཚོགས་ཁྲོད་ནས་ཡིན་ན་སངས་རྒྱས་ཆོས་ལུགས་འདི་ཡིན་ན་ད་ཁིར་གི་གཏིང་ཟབ་མོ་ཟིག་ཧ་ཅང་ཁ་གི་འདྲ་ཁིར་གི་ངེས་ཤེས་ཟིག་སྤྱིར་བཏང་གི་ངེས་ཤེས་ཟིག་ཅིག་དྲང་མོ་ཟིག་ཡང་ན་ངེས་ཤེས་ཟིག་ཟབ་མོ་ཟིག་དེ་གི་ཡིན་ན་མང་ཚོགས་འདི་ཡིན་ན་ངས་བལྟས་ན་འུ་ཆོ་དེང་རབས་ཀྱི་རིག་གནས་བ་གི་འདི་བལྟས་ན་ཧ་ཅང་གི་གལ་ཆེ་གི། འུ་ཆོ་རྒྱལ་ཁབ་དང་མི་རིགས་གང་ཟིག་མཚོན་ན་ར་ཁིར་གི་ཆབ་སྲིད་ཆོས་ལུགས་གང་ཟིག་མཚོན་ན་ར་མང་ཚོགས་འདི་ཡིན་ན་ཧ་ཅང་གི་རྩ་བ་རེད། དེ་བཞིན་དུ་ཡིན་ན་བོད་ཀྱི་སངས་རྒྱས་ཆོས་ལུགས་ཀྱི་རིག་གནས་འདི་ཡིན་ན་འཛིན་སྐྱོང་སྤེལ་གསུམ་འདི་ལ་ཁ་ན་ངེས་པར་དུ་ཡིན་ན། ངས་འདང་རྒྱག་ན་མ་འོངས་པ་ན་ད་འུ་ཚོ་མང་ཚོགས་ཀྱི་ཁིར་གི་སྒུལ་ཤུགས། མང་ཚོགས་ཀྱི་རྒྱབ་སྐྱོར། མང་ཚོགས་ནུས་པ་འདི་ཡིན་ན་ཧ་ཅང་ཆེན་པོ་ཟིག་བསམ་གི། དེ་ཡིན་ན་འདི་སོགས་ཆེན་མོ་གི་ཡང་ད་དྲང་བོ་གྲ་སྒྲིག་ནས་དུ་གསུམ་པོ་ཡིན། ལགས་སོ། བཀའ་དྲིན་ཆེ། དེ་ཡིན་ན་ད་རེས་ཁོང་གི་དྲི་བ། དོན་དག་གཉིས་པ་དེ་ན་ད་དེང་སང་རྒྱབ་ལྭ། རྒྱབ་ལྭ་ཡིན་ན་ང་ཡིན་ན་ངོ་མ་ཡིན་དགོས་ན་ད་བོད་ཀྱི་རྒྱབ་ལྭ་ཆ་གི་ནང་གི་ཐོག་མ་ནི་ཟིན་གྱི་རེད། དེ་ནས་ཕལ་ཆེར་1987ལོ་མཁན་པོ་ཡིད་བཞིན་ནོར་བུ་ད་རེས་རྒྱ་ནག་རི་བོ་རྩེ་ལྔ་བྱུང་དུས་དེའི་གནས་སྐབས་ན་རྒྱ་ནག་ན་རྒྱབ་ལྭ་ཟེར་འདུག་གི་ཐ་སྙད་ད་ཆེ་ཡོད། ད་ན་རྒྱ་ཆ་ག་ད་ང་ཆ་གི་འདི་ཚོང་ཁང་ཆེན་པོ་ད་དེ་མོ་ཆ་གི་ནང་རབ་ཏུ་བྱུང་བའི་གོས་ཟེར་ཐོན་དུས་ཚང་མ་གི་ད་རེས་ཅི་ག་མི་བཙོང་ང་ཆ་ག་ལྟ་འདུག་གི། ང་ཆ་ག་ཅིག་དེང་སང་སྐར་མ་ད་རེས་གི་ཁ་ཁ་གི་མྱི་ཡོང་ནི་འདྲ་འདྲ་ད་དེ་མོ་ཟིག་ག་ད་རེས་བལྟས་ཡོད་ཀྱི་དེ་རྣམ་པ་དེ་མོ་འདྲ་ཟིག་རེད། དེ་ཡིན་དུས་ང་ཆ་ག་རེ་གི་ཁྱེར་འོང་དུས་དེ་མོ་ཟིག་རེད། ད་དེང་སང་ཡིན་ན་ས་ཁྱབ་རྡོ་ཁྱབ་སོང་ནི་རེད། ད་རྒྱབ་ལྭ་ཐམས་ཅད་ད་དེ་གི་དེའི་ནང་ན་ད་རེས་ཁོང་གི་ད་རེས་གསུང་ཐ་ད་ནི་ཡག་པ་ཡང་ཡག་གི། དངོས་གནས་དྲང་གནས་གི་བླ་མ་ད་རེས་དགེ་བའི་བཤེས་གཉེན་འགའ་རེ་གི་ནས་ན་ཅིག་རྒྱུ་ཁོ་ན་ཟིག་ད་ཐོབ་ཁོ་ན་མ་ཡིན་པ་གི་རྒྱ་ནག་ན་དེང་སང་ཁོང་རིག་ག་ཆོས་ལུགས་ཡག་པ་ཡོད་གོ་ནི་མ་རེད། ཆོས་ལུགས་ཡག་པ་མེད་དེ་ཁྱེད་རང་དེ་སེམས་སྟོང་བ་ཡིན་ནི་རེད། ད་སེམས་སྟོང་བ་ཡོང་དུས་ཅིག་དད་པ་དང་ནི་འདི་མོ་ཐམས་ཅད་ད་ཆོས་དགའ་དང་མང་རེད། སེམས་ཅན་མང་བོ་ཟིག་གི་དང་ན་ཅིག་ཐར་བའི་ལམ་ལ་རྒྱ་ནང་ན་བོད་པ་དང་འདྲ་ནི་མ་རེད། མྱི་མང་བོ་གྲོང་ཁྱེར་རེ་རེ་གི་ནང་མྱི་ད་རེས་ད་རེས་ཁྲི་ཚོ་བརྒྱ་ཕྲག་མང་བོ་ཡོད་རེད། དེ་ནི་ཁྱེད་རང་དེ་ཕན་པ་ཡང་ཡག་ཡོང་གི་ཡོད་གི། ད་རེས་ཁོང་གི་གསུང་འདྲ་འདྲ་རྒྱབ་ལྭ་ལ་ཞིག་གི་དངོས་གནས་དྲང་གནས་གི་ནས་ནི་སངས་རྒྱས་ཀྱི་བསྟན་པའི་སྐུ་ཚབ་བྱེད། སངས་རྒྱས་ཀྱི་བསྟན་པའི་ད་རེས་ན་བཟའ་གོན་ནས་ཁྱེར་ཡོང་བའི་དང་ནི་ད་འདྲ་དང་མི་འདྲ་གི་ད་རེས་གི་ཆང་འཐུང་རྒྱུ་རྟ་འཐེན་རྒྱུ་དེ་བཞིན་དུ་ནི་ཅིག་བཟའ་འཁྲུག་བྱེད་རྒྱུ་འདྲ་མི་འདྲ་གི་བྱ་བ་གཙོ་བོ་མང་བོ་ཡང་ད་རེས་གི་ལས་གི་ཡོང་ནི་རེད། ད་དེ་ནས་ཁྱེད་རང་དེ་འདི་མཐའ་གཅིག་ཏུ་ད་རེས་གི་ཅིག་འདི་རེད་འདི་རེད་ཟེར་སྟོན་དགོས་ན་དཀའ་མོ་རེད། རེད། ད་ན་ང་ཆ་གི་བོད་གི་ས་ཆ་དབང་དུ་བྱས་ན་འགའ་རེ་ད་རྒྱབ་ལྭ་གི་ད་རེས་གི་ད་བོད་གི་དགོན་པ་ཚོ་འདྲ་འདྲ་འདི་མོ་ཐང་ཐམས་ཅད་ཀྱི་ན་དེང་སང་རྒྱབ་ལྭ་གི་ད་རེས་གི་ཅིག་རོགས་སྐྱོར་མེད་ས་ཆ་ག་ཡིན་ན་ད་དགོན་པ་ཧ་ཅང་སྐྱོ་བོ་ཉམ་ཐག་པ་དེ་མོ་བཟུང་རེད། ད་རྒྱབ་ལྭ་གི་ད་རེས་གི་ཀུན་སྤྱོད་ཆི་མོ་ཡིན་ནི་མི་ཤེས། ད་ནི་གལ་ཏེ་རྒྱབ་ལྭ་ཡོད་ཚད་གི་དགོན་པ་ཐམས་ཅད་ཡིན་ན་ད་དགོན་པ་གི་ཅིག་འཛུགས་སྐྲུན་འདྲ་འདྲ་ཕྱིར་ན་ང་ཆ་གི་དགོན་པ་གི་འཛུགས་སྐྲུན་ད་འདི་མོ་ཐམས་ཅད་གཙོ་བོ་མ་རེད། ད་ཡང་ཅིག་ད་རེས་དཔལ་འབྱོར་འདྲ་འདྲ་འདི་མོ་ཐམས་ཅད་ད་ཁུ་ཅི་རེ་མེད་ནི་ན་དེང་སང་གི་དུས་རབས་འདི་ཧ་ཅང་དཀའ་མོ་འདྲ་ཟིག་ནི་རེད། ད་དེ་ཡིན་ན་འདི་ད་རེས་དབྱེ་གསར་ཟིག་བྱས་ཁྱེར་ཡོང་བའི་ད་ནི་ད་རེས་ཡང་དག་པ་གི་བདེ་སྐྱིད་ཉུང་ཤས་ཟིག་ད་ཡོད་ཀྱི་རེད་བསམ་གི། དེ་ནས་ད་རེས་ད་འདི་ཅིག་འདྲ་མི་འདྲ་གི་མགོ་སྐོར་བྱེད་གི་ནི་ད་ཧ་ཅང་ད་རེས་མང་བོ་རེད། ད་འདི་འགོག་དགོས་ནི་ན་ཧ་ཅང་དཀའ་མོ་རེད། ལོ་རྒྱུས་གི་དབང་དུ་བྱེད་ཀྱི་ཅན་ཟེར་ན་གནའ་ད་རེས་ཇོ་བོ་རྗེ་བོད་ད་བྱུང་སྐོར་འདི་ད་རྒྱ་ནག་གི་ཆུང་གི་རྒྱ་གར་གི་ཡང་ནི་ད་རེས་གི་མི་མང་བོ་ཟིག་ད་ཡོང་བའི་ཁྱེར་འོང་བོད་ད་ཡོང་བའི་གསེར་འཚོལ་རྒྱུ་གི་སྐོར་དེ་མོ་ཟིག་ད་ལོ་རྒྱུས་གི་སྐབས་ན་བཤད་ད་གི། དེ་འདི་ད་རེས་མ་འོངས་ནས་སྐབས་ན་ཇི་ལྟར་བྱེད་དགོས། ད་འདི་ད་རེས་གི་སྙིགས་དོར་ད་ནི་དེ་གི་དང་ལེན་ད་དེ་མོ་ཡེད་དགོས་ཀྱི་རེད་གོ། ད་རེས་གི་བསམ་རྒྱུ་གི་ལྟ་ཚུལ་འདྲ་འདྲ་ད་དེ་མོ་ཟིག་ད་ཡག་གི། དེ་ནས་ད་མ་འོངས་གནས་སྐབས་ན་ང་ཚོ་མི་མང་གི་ཁྲོད་དུ་དངོས་གནས་གི་སངས་རྒྱས་ཀྱི་བསྟན་པ་དང་འདི་མོ་ཡིད་བཞིན་གྱི་ནོར་བུ་ཟིན་གྱི་ད་ནི་ད་སངས་རྒྱས་ཀྱི་བསྟན་པ་དང་ནི་ང་ཆ་གི་མི་སྐྱ་མང་བོ་ཟིག་གི་སེམས་གི་བར་དུ་ན་ཐག་རིང་བོ་ཟིག་ད་ཡག་གི། ད་དངོས་གནས་གི་ང་ཆ་གི་དུས་རབས་ཐུང་ཐུང་ཟིག་ད་ནི་ཅིག་མྱི་ཉུང་ཉུང་ཟིག་གི་འདི་ཐག་གཅོད་བྱེད་དགོས་ནི་ན་ཧ་ཅང་དཀའ་མོ་རེད། ད་ནི་ད་ཡིན་ན་ཡང་ན་ཅིག་རབ་ན་ཕྱོགས་སོ་སོ་གི་སྡེ་ཁག་སོ་སོ་བཙུགས་རྒྱུ་ད་ནི་དེ་བཞིན་དུ་ཕྱོགས་སོ་སོ་གི་ནི་ཚང་མ་གི་ད་རེས་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་གི་རང་བཞིན་ཅན་དུ་ཅིག་ཡར་བཀོད་ཁྱེར་ཡོང་ནི་ཡིན་ན་ཅིག་ཚང་མ་གི་མ་འོངས་གནས་སྐབས་ན་ར་ནི་ཅིག་བོད་གི་མི་སྐྱ་ཚོ་སུ་དང་སུ་ཡིན་ན་ཐ་ན་ཡང་ན་དཔེར་ན་ཅིག་སྐྱབས་འགྲོ་ཡིན་ན་འདྲ་སེམས་བསྐྱེད་ཡིན་ན་འདྲ་གི་ད་འདི་མོ་གི་དོན་དག་ཚོ་ཐམས་ཅད་དུ་བཀོད་ཁྱེར་ཡོང་དུས་འདི་སློབ་སྦྱོང་གི་ད་རེས་ངོ་བོ་ཟིག་གཅིག་བསྒྱུར་གྱི་ཡིན་ན་ཧ་ཅང་ད་རེས་གི་གལ་ཆེ་གི་མ་གཏོགས་ཟེར་མིན་ན། ད་གལ་ཏེ་དེ་མོ་ཟིག་མིན་ན་ད་མི་སྐྱ་ཕོ་མོ་ཐམས་ཅད་གི་ཕལ་ཆེ་བ་ཡི་གེ་རབ་ཟིག་ཏུ་ཤེས་གོ་ནི་མ་རེད། དཔེར་ན་ཁྱེད་རྣམ་པ་གི་དགེ་རྒན་ད་ནི་སློབ་མ་འདི་ཚོ་ཡིན་ན་ད་ནང་ཆོས་གི་ཐད་གི་གོ་རྟོགས་དག་མར་ར་མར་ར་དམའ་འགྱོ་ཁ་བྱས་ཞོག་ད་ངེས་པར་ཅན་གི་ཡང་ན་ཅིག་རིག་གནས་གི་སྤྲོ་བ་ད་རེས་ཡག་ཟིག་ཏུ་གྱི་ད་མྱོང་མི་ཐུབ་རྒྱུ་ཉེན་ཁ་ཧ་ཅང་ད་རེས་ཆེ་བོ་ཟིག་གི། ད་འདི་ཡིན་ན་ང་ཚོ་ཡིན་ན་ད་ཕྱོགས་སོ་སོ་གི་སློབ་གྲྭ་ཆེ་བོ་ཆ་གི་ནང་གི་ད་ནི་ཞིབ་འཇུག་ཚོགས་པ་དང་ན་ད་གལ་ཏེ་སློབ་གྲྭ་གི་གཞུང་གི་ནང་གི་ཅིག་སྟབས་བདེ་མི་བདེ་མང་བོ་ཟིག་ཏུ་དེང་སང་མི་རིགས་ཉུང་ཤོས་གི་ས་ཁུལ་ར་ཡོད་གི་ཡོད་ནི་རེད། དེ་ན་སྟབས་མ་བདེ་གི་ཅན་ཟིག་ཡིན་ན་དགེ་རྒན་དང་ན་དེ་བཞིན་དུ་ལྷག་བསམ་ཅན་གི་སློབ་མ་དང་ན་འདི་མོ་ཐམས་ཅད་གི་ཚོགས་པ་བཙུགས་གི་ཁྱེར་འོང་ད་ནི་ད་ང་ཆ་གི་དེང་སང་དེ་མོ་ཡེད་གི་ཡོད། འདི་ན་ནང་ཆོས་གི་ནང་ང་ཞུགས་ནི་ཆ་གི་རྒྱུ་ག་དཔའ་དར་བཞིན་གྱི་ད་ནི་དེ་མོ་ཡེད་གི་ཟེར་ན་འདི་ཅིག་འགལ་བ་ཟིག་ད་ནི་འདི་ཅིག་ད་རེས་གི་ཆབ་སྲིད་དང་འབྲེལ་ཡོད་ནི་ཟིག་ད་མ་ རེད་ནས་ན། དེ་ནས་ཁྱེད་རང་འདི་སློབ་མ་ཐམས་ཅད་ཀྱི་རྒྱུད་དང་དངོས་གནས་གི་ནས་ན། དཔེར་ན་བྱང་ཆུབ་ལམ་རིམ་དང་ན་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་གི་ནས་ན་ལྟ་བ་ཡང་དག་པ་ཟིག་སྐྱེ་རྒྱུ་ཅན་ཟིག་ན། དེ་ཆ་གི་སློབ་མ་རིམ་གྱིས་རིམ་གྱིས་ཡ་ར་ད་རེ་སྐྱོང་རྒྱུ་དང་ན། དེ་ནས་རིམ་པ་བཞིན་དུ་ནི་མ་རབས་སྦྱོང་བརྡར་དང་ན་ད་རེ་ཟབ་སྦྱོང་ཆི་གི་བྱས་ན་ར་ན། རིམ་གྱིས་རིམ་གྱིས་ང་ཆ་གི་མ་འོངས་བོད་གི་ད་རེ་ལས་དབང་འདི་བསྒྱུར་དགོས་ན་ར་ན། ཧ་ཅང་དཀའ་མོ་ཟིག་མ་རེད། ད་སྔ་ཡང་ན་ད་རེ་བོད་ག་ཆོས་བཤད་རྒྱུ་གི་སྲོལ་འདྲ་ཟིག་ཡོད་ནི་མ་རེད། དེ་ནས་ད་ལོ་ཆ་ཤས་ཟིག་གི་རིང་བླ་མ་ཐམས་ཅད་གི་ནི་ཡུལ་ཁོག་ག་མར་སོང་བའི་ད་ན་ཆོས་བཤད་རྒྱུ་སྲོལ་ཟིག་ཡོད། ཁྱེད་རང་འདི་དེང་སང་ངས་བལྟས་ན་ཁྱེད་ཅག་གི་སློབ་ཆེན་གི་སློབ་མ་འགའ་རེ་བས་ད་ཡི་གེ་མི་ཤེས་ནི་དགའ་བོ་དགའ་མོ་ཆ་གི་བཤད་ནས་ན། དམ་པ་གསུམ་ཆི་རིགས་རེད་ཟེར་ནི་འདྲ་འདྲ། དེ་བཞིན་དུ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། རྡོ་རྗེ་སེམས་དཔའ་སྒོམ་ལས་ལ་སོགས་པ་དེང་སང་སྤྱི་ཚོགས་ཀྱི་ཐོག་ན་རི་ཁུལ་གྱི་འབྲོག་པ་དང་ནི་ཞིང་པ་ཐམས་ཅད་ཀྱི་སྒོམ་རྒྱག་གི་ཡོད་དོ་ག་མང་བོ་ཡོད་ནི་རེད། ཡི་གེ་བཞི་ངི་ཁྱེར་ཡོང་བ་དང་ནི་ཆོས་ཉམས་སུ་ཡི་ཧ་བླངས་ངེ་དང་ནི་དཔལ་སྤྲུལ་སྔོན་འགྲོ་དང་འདི་མོ་ཐམས་ཅད་དུ་ཧ་ལས་སྐྱེ་གི། ཐ་ན་ནང་གི་གླེང་གཞི་ཟིག་སུན་ཆོད་དོན་ཡི་ཧ་སློབ་སྦྱོང་ཡི་ཧ་བྱེད་གི་ཡོད་ནི་མང་བོ་ཟིག་རེད། དེ་འདི་ང་ཆ་ག་མཉམ་དུ་ད་རེས་ཚང་མ་ལ་ཆོས་ཀྱི་སློབ་གསོ་འདི་ད་རེས་ཡོང་རྒྱུ་ཅན་ཟིག་ན། ད་གང་ལས་ཀྱང་ནི་ད་རེས་ཁྱད་པར་ད་ནི་ཁྱད་ཆོས་ཅན་པ་ཟིག་རེད། དེ་ཡིན་ནི་ན་རིམ་གྱིས་རིམ་གྱིས་ད་རེས་ཚང་མ་གི་བརྩོན་ནས་ཡིན་ན། ད་འདི་བར་ཐག་དུ་སར་ཇེ་ཐུང་བ་འགྱོ་རྒྱུ་དང་ནི། དེ་ནས་རིམ་གྱིས་ད་རེས་སྲོལ་རྒྱུན་འདི་ཡང་ན་ཅིག་ལེགས་པའི་ཕྱོགས་སུ་འགྱུར་རྒྱུ་གི་ད་ཡུལ་ཁ་ཡོད་ཀྱི་རེད་གོ་བསམ་གི་ལགས། ཆོས་ར་ཅིག་འདི་བྱུང་བ་ལ། གཙོ་བོ་ར་ཅིག་བཤད་ན་ག་རེ་ཟེར་ན། ད་ལྟ་བོད་ཡིག་སྦྱང་བརྩོན་བྱེད་དུས་ཙམ་ནས་ཡང་། བོད་ཡིག་སྦྱང་བརྩོན་བྱེད་དུས་ཙམ་ནས་ཡང་ནང་པའི་ཆོས་དང་དེ་ནས་མཉམ་དུ་བསྡུ་རུབ་བྱས་བྱས་སྦྱང་དགོས་རེད་ཟེར་བཤད་སོང་ཨ། བྱས་ན་དེའི་ནང་ལོགས་ནས་ད་ང་རང་གི་གོ་ཐོས་ར་ཅིག་བྱུང་བ་ཡིན་ན། བསོད་ནམས་བསགས་ཡ་དང་སྦྱང་བརྩོན་བསགས་ཡ་ཅིག་གུས་མོས་ལྟ་སྟངས་ར་བྱས་པ་ཡིན་ན། དེ་སློབ་མ་གཅིག་གི་ངོས་ནས་བཤད་ན་གཙོ་བོ་ཆེན་པོ་ཞེ་དྲག་རེད་ཤག་ལ། བསོད་ནམས་ཟེར་དེ་སྔོན་མ་ངའི་རྒན་ལགས་ཀྱི་བཤད་སྲོལ་ཡིན་པ་ཡིན་ན། ད་ག་རེ་ཟེར་ན། བསགས་སའི་ཡུལ་དེ་གཙོ་བོ་ར་ཅིག་སོ་སོའི་ཕ་མ་ནས་རེད་ཟེར་གི་འདུག་ཨ་ལ། ང་ཚོ་སློབ་མ་གཅིག་ངོས་ནས་བཤད་ན། ད་ད་ལྟའི་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཡང་ཨ་ནི་བསོད་ནམས་གུ་གསལ་བོ་ཡོད་པའི་ཞིབ་ཚགས་པོའི་དེ་འདྲས་ཅིག་གི་ཐབས་ཤེས་ར་ཞིག་དང་། དེ་ནས་ཐབས་ལམ་ཡག་པོ་ར་ཞིག་དེ་འདྲས་ཡོད་ནོ། ད་དེ་ལས་ང་ཚོ་དོན་དངོས་སུ་འཚོ་བའི་ནང་བསྡད་དུས་ཙམ་ལ་ཡང་ད་དུ་ལས་བཟང་གུ་སྒྲུབ་ཅིག་བྱས། ག་འདྲས་བྱས་བྱས་བསོད་ནམས་ཡག་པོ་བསགས་དགོས་ཡོད་པ་དེ་འདྲས་ཅིག་དེ་ཁྱེད་རང་གིས་ད་ལྟ་དེ་ག་རེ་བསོད་ནམས་དང་སྦྱང་བརྩོན་ཟེར་དེ་སློབ་མ་ངོས་ནས་བཤད་པ་ཡིན་ན། དེ་གཉིས་ཟུང་འབྲེལ་བྱས་ཅིག་བྱས། ཨ་ནི་སོ་སོའི་འཕེལ་རྒྱས་བཏང་ཡ་ཡིན་ནའི་རེད། དེ་འདྲས་ཅིག་མི་ཚེའི་རིན་ཐང་གི་ལྟ་བ་གདམ་ཡག་དེ་འདྲས་ཅིག་ལ་ཡ། ཨ་ནི་ཤིན་ཏུ་གལ་ཆེན་རང་བཞིན་ཅིག་ག་འདྲས་ཅིག་ཡིན་པ་དེ་འདྲས་ཅིག་གི་གསལ་བཤད་ཅིག་དེ་འདྲས་ཅིག་བྱུང་ན་ལགས་སེ། ཨང་ཐ་ཅི། འདི་རེད། ད་ངས་བལྟས་ན་ང་ཚོ་སྤྱིར་ན་ད་རེས་ཀྱི་མི་སུ་དང་སུ་ཡིན་ན་རང་རང་ས་སྔར་བསགས་ཀྱི་བསོད་ནམས་དང་ནི། དེ་ནས་ད་རེས་ཀྱི་སྦྱངས་སྟོབས་ཀྱི་བརྩོན་འགྲུས་འདི་དངོས་གནས་དྲང་གནས་ཀྱི་ཡོད་ཀྱི་ཡོད་རེད། དེ་ཡོད་ནས་ན་གཅིག་འདི་ང་ཆ་གི་བོད་ཀྱི་ཆོས་འདི་མི་ཤེས་དེ་ཁྱེད་རང་དེ་ད་དེང་སང་འགའ་རེ་གི་རང་གི་སྐུ་གི་བསོད་ནམས་ཡག་པ་བསགས་མ་ཐུབ་ནས་སྟོབས་ཀྱི་ནས་ན། དེ་ནས་ད་རེས་དེང་སང་ཙི་རེ་ད་ཁ་ལས་མི་དགེ་གི་རླུང་རྟ་མི་ཐུབ་ཀྱི་བྱ་བ་འགའ་རེ་དེ། དེ་ནས་ཅིག་འདྲ་མི་འདྲ་གི་ད་རེས་ཀྱི་སྤྱི་ཚོགས་མ་དྲང་བ་ཟེར་གྱི་ན་འདྲ་དེ་མོ་མང་ཡོད་རེད། ད་ན་ད་འདི་ཡིན་ན་དངོས་གནས་དྲང་གནས་ཀྱི་དང་པོ་གི་ནས་ན་སྔོན་གྱི་བསོད་ནམས། དཔེར་ན་འབད་པ་ད་རེས་རི་རབ་ཙམ་ཟིག་དེ་གི་བསོད་ནམས་མེ་སྟག་ཙམ་ཟིག་ད་རེས་གཙོ་ཟེར་གྱི་སངས་རྒྱས་ཀྱི་གསུང་གི་སྐབས་ན་བརྩི་ཡོད་རེད། དེ་ཡིན་ནས་ན་སྔོན་གྱི་བསོད་ནམས་ཟིག་ཡོད་བཞག་ནས་བཟུང་སྟེ་མི་ལ་ལ་དང་སློབ་མ་ལ་ལ་གི་བྱ་བ་གང་དང་གང་ཡིན་གྱི་ཅན་ཟིག་ན་རང་ཤུགས་ཀྱིས་འགྲུབ་ཡོང་གི་ཡོད་གི། ད་སྦྱང་བ་ཁོ་ན་གི་ཡིན་ན་ད་ཁ་ལས་མི་དགེ་གི། ད་དཔེར་ན་ཁྱེད་ཅག་གི་རྒྱུགས་སྤྲད་ཀྱི་ཟིག་ཡིན་ན། ད་རྒྱུགས་སྤྲད་ཀྱི་འོ་དེ་འགའ་རེ་གི་བསོད་ནམས་མ་བསགས་ནས་སྟོབས་ཀྱི་ནི་ཆི་འདྲ་འདྲ་མཁས་པ་ཡིན་ན་ར་ནི་རྒྱུགས་སྤྲད་དེ་ཁྱེད་རང་དེ་ད་ད་རེས་གི་རྒྱུགས་མི་འཕྲོད་ཀྱི་མང་བོ་ར། ད་དེ་ཡིན་ཁྱེད་རང་དེ་ད་དེ་ད་རེས་གཅིག་ཏུ་བསོད་ནམས་བསགས་རྒྱུ་དེ་དངོས་གནས་དྲང་གནས་གི་གལ་ཆེ་བོ་རེད། བཅོམ་ལྡན་འདས་ཀྱི་སྐྱེས་རབས་ཀྱི་སྐབས་ན་རྒྱལ་པོ་བསོད་ནམས་སྟོབས་ཀྱི་ད་རེས་རྣམ་ཐར་ཤོད་དེ་ཁྱེད་རང་བསོད་ནམས་ལྡན་པའི་མི་ཡི་བསམ་པ་གང་ཡང་འགྲུབ་གསུངས་རེད། དེ་ཡིན་ན་ད་རེས་བསོད་ནམས་དང་ལྡན་ནས་བཟུང་སྟེ་གང་ལ་ཡིན་ན་ད་རེས་བྱ་བ་ཡག་ཟིག་བྱེད་ནི་རེད། ད་དེ་ཡིན་དུས་ང་ཆ་གི་ད་རེས་སློབ་མ་ཚོ་ཐམས་ཅད་ཀྱི་ནང་ཧན་ཆོད་ཀྱི་རང་རང་གི་མི་ཚེ་གི་ད་རེས་གི་ད་མདུན་ལམ་གི་ཁྲོད་དུ། མི་ཚེ་གི་བརྒྱུད་རིམ་གི་ཁྲོད་དུ་ནི་དངོས་གནས་གི་ཅིག་རང་རང་གི་ད་རེས་གི་ཅིག་བསོད་ནམས་ཡག་ཟིག་ཏུ་བསགས་རྒྱུ་ཅན་ཟིག་ཡིན་ན། ད་སྦྱང་བ་ཆེན་པོ་ད་རེས་གི་མ་བྱེད་རྒྱུ་ཅན་ཟིག་ཡིན་ན་ད་རེས་ཐོབ་ཀྱི་ཡོང་རེད། ད་ནམ་ཞིག་གི་གནས་སྐབས་ན་ངོ་མས་ད་རེས་གི་ད་བསོད་ནམས་གི་སྟོབས་ཀྱི་ནས་ན་རང་གི་ད་རེས་གི་ཤེས་རབ་ཡང་ན་འབུམ་ཕྲག་ད་རེས་སེམས་ཀྱི་ཀློང་ནས་རྡོལ་འོང་རྒྱུ་གི་དེ་གི་རྒྱུ་མཚན་མང་བོ་ཟིག་ཏུ་ཡོད་ནི་རེད། དེ་ཡིན་ན་ངས་བལྟས་ན་ད་རེས་བསོད་ནམས་དང་ནི་སྦྱང་བརྩོན་གཉིས་ཀྱི་འབྲེལ་བ་གཙོ་བོ་ཚེ་སྔ་མ་དང་ནི་ཚེ་འདི་གཉིས་ཀ་དང་ཡང་འབྲེལ་ཡོད་ནི་རེད། ཚེ་འདི་དང་ཚེ་ཕྱི་མ་དང་ཡང་ད་རེས་འབྲེལ་ཡོད་ནི་རེད། དེ་ནས་སྐྱེ་བ་ཚེ་རབས་ཀྱི་བར་དུ་ཡང་ནི་ད་རེས་འབྲེལ་རེ་བསྡད་ཡོད་ནི་རེད། དེ་ཡིན་ན་ང་ཆ་གི་བོད་ཀྱི་སློབ་མ་ཚོ་ཧན་ཆོད་ཀྱི་སུ་དང་སུ་ཡིན་ན་ཅིག་དངོས་གནས་གི་ད་དཔེར་ན་ཅིག་རབ་ཏུ་བྱུང་བ་ཟིག་གི་ད་རེས་སྡེ་ཁག་ཅིག་དགོན་པ་འདྲ་འདྲ་འདི་མོ་ཟིག་ཐོན་ན་ར་ན་ཅིག་ཕྱག་འཚལ་རྒྱུ་དང་ནི་སྐོར་ར་ཡེད་རྒྱུ་དེ་མོ་གལ་ཆེ་ནི་རེད། ད་གཙོ་བོ་སེམས་ཀྱི་སྟེང་གི་སྨོན་ལམ་འདེབས་རྒྱུ་དེ་ཧ་ཅང་ད་རེས་གལ་ཆེ་བ་ཡིན་ནི་རེད། ད་སེམས་ཀྱི་སྟོབས་ཀྱིས་སྐད་ཅིག་མ་གཅིག་ག་ད་རེས་སྨོན་ལམ་བཏབ་རྒྱུ་ཅན་ཟིག་ན་དེའི་ཕན་ཡོན་བསམ་གྱིས་མི་ཁྱབ་པ་བསོད་ནམས་ད་རེས་གི་རྒྱ་ཆེན་པོ་དེ་མོ་ཡིན་ནི་རེད་ནི། དེ་ཡིན་ནི་ན་ད་རེས་གི་ཚང་མ་གི་ད་རེས་གི་བརྩོན་པ་ཁོ་ན་ཟིག་མ་ཡིན་པ་གི་ད་རུང་བསོད་ནམས་ཙམ་ཟིག་ག་ད་རེས་ཁས་ལེན་རྒྱུ་ཟིག་ན་ཧ་ཅང་ད་རེས་གི་ཡག་པོ་རེད། དེས་ན་མཁན་པོ་རིན་པོ་ཆེ་ཚང་གི་མཛད་པ་འཕྲིན་ལས་ཡིན་ན། ང་བལྟས་ན་གསལ་བོ་ཡིན་ནི། མང་ང་ཤེས་ནི་དེ་མོ་གི་དགེ་རྒན་དང་སློབ་གྲོགས་མང་ང་ཡོད་ཀྱི་རེད་འདུག་ཡིན་ན་ཡང་ང་རང་གི་དགའ་དད་སྤྲོ་བའི་དབང་གིས་ངས་འདི་ནས་རྣམ་པ་ཚོ་ངོ་སྤྲོད་ཙིག་ག་ཐུང་ཐུང་ཟིག་ཞུ་ཡིན། མཁན་པོ་ཁི་ཚང་ང་མཚོན་ན། སྤྱི་ལོ་1962ལོར་ཁམས་དཀར་མཛེས་ས་ཆར་སྐུ་འཁྲུངས་ཟིག་ཁི་ཚང་སྐུ་ན་ཕྲ་བའི་དུས་ནས་ཤེས་རབ་མེ་ལྟར་འབར་བ། རིག་པའི་ཀློང་རྡོལ་བ། འདི་མོ་གི་ཁྱད་པར་བ་ཟིག་རེད། དེའི་ཁྲོད་ནས་གཞན་དང་མི་འདྲ་བའི་ཁྱད་ཆོས་ཟིག་ནོ་ཆི་ཟིག་རེད་ཟེར་ན། ཁི་ཚང་སྙིང་རྗེའི་གཏེར་དུ་གྱུར་པ། སྙིང་རྗེའི་བདག་པོ་གྱུར་པ། འདི་མོ་ཟིག་རེད། འདི་མོ་ཟིག་ཡིན་ནོ་རྒྱུ་མཚན་གྱིས་ཁི་ཚང་གི་ཐུགས་རྗེའི་སྤྱན་གྱིས་སེམས་ཅན་ཀུན་ལ་གཟིགས་ཤིང་། ཁྱད་པར་དུ་ཉམ་ཆུང་བའི་སེམས་ཅན་ཐམས་ཅད་ཁི་ཚང་གི་ཐུགས་ནས་ནམ་ཞིག་གི་དུས་སུ་ཡང་དོར་མ་མྱོང་ཟིག་ཨོ་ཡ། དེའི་ཁྲོད་ནས་སྤྱི་ལོ་1985ལོ། ཁི་ཚང་དགུང་ལོ་23གྱི་སྟེང་ནས་རང་གི་དད་གཏོད་ལ་བརྟེན་ནས་རབ་ཏུ་བྱུང་ཟིག་དེ་ནས་གསེར་རྟ་བླ་རུང་ནས་ཆོས་རྗེ་འཇིགས་མེད་ཕུན་ཚོགས་མཆོག་གི་མདུན་ནས་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱང་བརྩོན་དཔྱིས་ཕྱིན་པ་མཛད་དེ་མཁན་པོ་ཆེན་པོ་གྱུར་ཟིག་ད་ལྟ་ཡིན་ན་གསེར་རྟ་བླ་རུང་གི་མཁན་པོ་ཆེན་པོ་རེད། དེའི་ཁྲོད་ནས་ཆོས་རྗེ་མཆོག་གི་བཀའ་གསུང་ལྟར་དུ། དམ་པའི་ཆོས་འདི་དག་འདི་བོད་ནས་ས་ཆ་གཞན་དུ་སྤེལ་བའི་ཁུར་ཆེན་པོ་འདི་དག་འདི་ཁི་ཚང་གི་ཕྲག་ཏུ་བཞེས་ཟིག་དེ་ནས་བཟུང་བའི་རང་རྒྱལ་གྱི་ནང་ལོགས་འདི་དག་འདི་གཙོར་བཟུང་བའི་བསྡད་དང་ཞིག་ཕྱིའི་རྒྱལ་ཁབ་ཀྱི་ནང་ནས་འབྲུག་ཡུལ། རྒྱ་གར། བལ་བོ། ཤིང་ཅ་པོ། མ་ལེ་ཤི་ཡ། འཇར་པན། ཨ་རི། ཁ་ན་ཌ། ཧྥ་རན་སི། འཇར་པན། ཧི་ལན། དབྱིན་ཇི་ལ་སོགས་སུ་སྐལ་ལྡན་གྱི་གདུལ་བྱ་མང་པོ་ལ་ཆོས་གསུངས་ཟིག་དེ་གའི་བསྡད་དང་ཞིག་དམ་པའི་ཆོས་འདི་དག་འདི་བོད་སྐད་དང་རྒྱ་སྐད་སོགས་ཀྱི་ལམ་ནས་སྨྲ་བའི་ཁྱུ་མཆོག་ཆེན་པོ་གྱུར་རོ། འོ་ཡ། དམ་པའི་ཆོས་རིན་པོ་ཆེ་འདི་དག་འདི་བོད་སྐད་དང་རྒྱ་སྐད་ལ་སོགས་པའི་ལམ་ནས་སྨྲ་བར་བྱེད་པའི་ཁྱུ་མཆོག་ཆེན་པོ་གྱུར་རོ། འོ་ཡ། དེང་སང་ཡིན་ན་འཛམ་གླིང་གི་སྟེང་ནས་གདེང་འཇོག་ཆེན་པོ། གདེང་འཇོག་མཐོན་པོ་བྱས་དང་བྱེད་བཞིན་པའི་སྒང་རེད། སྤྱི་ལོ་2006ནས་བཟུང་བའི་ད་དང་ཞིག་ཁི་ཚང་གི་དྲ་རྒྱ། འོད་སྡེར་འདི་མོ་གི་དེང་རབས་ཀྱི་ལག་རྩལ་ལ་བརྟེན་ནས་ད་དང་ཞིག་རིས་མེད་འགྲོ་ལ་ཆོས་ཀྱི་ཆར་ཆེན་ཕབ་ཟིག་ཨོ། དང་མ་ད་གི་ཆོས་རྗེ་རིན་པོ་ཆེ་ཚང་གིས་གསུངས་པ་ན། དེ་རེད། རིས་མེད་འགྲོ་ལ་ཆོས་ཀྱི་ཆར་ཆེན་འབབ་ཟིག་ཨོ་འདི། འདི་གི་ད་གི་ཁི་ཚང་གིས་རིས་མེད་འགྲོ་ལ་ཆོས་ཀྱི་ཆར་བ་ཆེན་པོ་འདི་དག་འདི་ཕབ་ཟིག་སྔ་ཕྱིར་ཁི་ཚང་གི་ལྗགས་རྩོམ་ཡིན་ན་བརྒྱ་ལྷག་སྤེལ་ཟིག་དེའི་ཕན་ཆད་ནས་མཛད་པ་འཕྲིན་ལས་ཀྱི་ཆ་ནས་བཤད་ན། ཤེས་རབ་སློབ་གྲྭ། ངས་རྒྱ་ཡིག་གི་སྟེང་ནས་རིག་ནས་ཤེས་རབ་སློབ་གྲྭ་ལ་ཤེས་རབ་བྱམས་བརྩེའི་རེད། རེད། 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 ཤེས་རབ་སློབ་གྲྭ་ཟེར་ནས། ཨོ་ཡ། ཤེས་རབ་སློབ་གྲྭ་ཟེར་ནས། ཨོ་ཡ། དེ་ཡན་ཆད་ནས་ད་གི་རྒན་གསོ་ཁང་། རྒན་གསོ་ཁང་། དེ་ཡན་ཆད་ནས་དགེ་བསྙེན་ཚོགས་པ། ཨོ་ཡ། དགེ་བསྙེན་ཚོགས་པ། འདི་མོ་མང་ང་བཙུགས་ཡི་ད་དང་ཞིག་རྟེན་འབྲེལ་དོན་རྒྱ་ཆེར་མཛད་ཟིག་དེ་རིང་ཡིན་ན་ཡང་ཁི་ཚང་ཨ་ཆུ་སློབ་ཆེན་གྱི་ནང་ང་གདན་འདྲེན་ཡིན་ནི་མི་ཚད་ཁི་ཚང་གི་ད་གོང་ནས་གསུང་བཤད་མང་པོ་གནང་ནོ་འདི་དག་འདི་རེད། དེའི་ནང་གི་འདི་ནས་དགེ་རྒན་དང་སློབ་གྲོགས་ཐམས་ཅད་ཀྱི་ཚབ་བྱས་ད་དང་ཞིག་མཁན་པོ་ཆེན་པོ་ཞིག་ག་བཀའ་དྲིན་ཆེ་ཞུ་ནི། ཡ་ཡ། འདི་ནས་ཚང་ཆོག་གི། རྗེས་མ་ན་ང་ཚོའི་ནང་བསྟན་གྱི་མཁན་པོ་ཚང་གི་བ་གི་འུ་ཚོ་འདི་མོ་ཚོགས་ཆེན་གྱི་གོ་སྐབས་གནང་རྒྱུ་འདི་ནས་སྨོན་འདུན་ཞུ། ད་ལྟ་བཀའ་དྲིན་ཆེ་ཚང་མ།